འདི་ལོ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ངོས་ནས་ཕྱི་ལོ་2020་ལོ་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་སྲུང་བརྩི་ཞུ་རྒྱུའི་ལོར་གསལ་བསྒྲགས་བསྐྱངས་གནང་མཛད་པ་ལྟར། འདི་ག་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ནས་ད་རིང་ད་རྒྱ་ནག་ཝུ་ཧན་ནས་བྱུང་བའི་ནད་ཡམས་འདིའི་རྐྱེན་པས་ཀྱི་ས་གནས་ཀྱི་གནས་བབ་དང་ཁོར་ཡུག་ལ་གཞི་བྱས་བྱས་ནས་ང་ཚོ་དྲ་ལམ་གྱི་བརྒྱུད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྗེས་ལ་བཀའ་དྲིན་རྗེས་དྲན་ཞེས་པའི་བརྗོད་གཞི་གི་ཐོག་ལ་ཡང་གླེང་མོལ་ཞུ་ཡ་ཡིན། ཐེངས་འདིའི་དྲ་ཐོག་གི་གླེང་མོལ་ནང་ལ་ཡང་དེ་སྔ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གསུང་སྒྱུར་དང་ད་ལྟའི་ཆ་ལ་ཡང་བཞུགས་སྒར་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཕེབས་ཡོད། དགེ་བཤེས་ལགས་ང་ཚོ་དྲ་ཐོག་གི་གླེང་མོལ་ནང་ལ་ཕེབས་པར་ཐོག་མར་འཚམས་འདྲི་དང་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ཨོ་ཡ། བཀྲ་ཤིས་བདེ་ལེགས། ལགས་སོ། ད་རྩ་བའི་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུའི་མཛད་རྗེས་ད་ལྷག་པར་དུ་འཛམ་བུ་གླིང་སྤྱི་དང་ང་རང་ཚོ་བོད་དང་བོད་མི་ཚོ་ལ་བསྐྱངས་གནང་མཛད་པའི་གི་མཛད་རྗེས་འདི་ད་རིང་ང་ཚོ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཡང་ཞུ་ཐབས་ཡོད་མ་རེད། ཞུ་ཐུབ་ཡ་ཅིག་ཡོད་མ་རེད། ད་ཡིན་ན་ཡང་ད་དགེ་བཤེས་ལགས་ལྟ་བུ་ཅིག་ཡིན་པ་ཡིན་ན། དེ་སྔ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གསུང་སྒྱུར་དང་ད་ད་ལྟའི་ཆ་ལ་ཡང་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཁྲོད་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་མཛད་རྗེས་ཁག་ལ་ཡང་ཐུགས་རྒྱུས་ཡང་ན་མཁྱེན་རྟོགས་ཡོད་པའི་གྲས་ཅིག་ཆགས་བསྡད་ཡོད་དུས། ད་རིང་དགེ་བཤེས་ལགས་ནས་ང་རང་ཚོ་བོད་མི་མང་ཚོགས་སྤྱི་དང་ལྷག་པར་དུ་ང་རང་ཚོ་ན་གཞོན་ཚོ་ནས་ངེས་པར་དུ་མཁྱེན་དགོས་ཡ་ཐུགས་སྣང་གནང་དགོས་ཡ་གི་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་བསྐྱངས་གནང་མཛད་པའི་གི་རླབས་ཆེན་གྱི་མཛད་རྗེས་ཁག་གནད་དོན་ད་མཛད་རྗེས་ཁག་གཙོ་བོ་གནད་དོན་ཁག་དེ་ཚོ་ད་ངོ་སྤྲོད་ཅིག་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་དགེ་བཤེས་ལགས་དང་པོ་འགོ་མ་བཙུགས་གོང་ནས་ང་ད་རིང་གི་ང་ཚོ་དྲ་ཐོག་གི་གླེང་མོལ་འདིའི་ནང་ལ་མཉམ་ཞུགས་ཡང་ན་གསན་གཟིགས་གནང་མཁན་ཚོ་ལ་ཞུ་ཡ་ལ་ཡ་ད་རིང་ང་ཚོ་དྲ་ཐོག་གི་གླེང་མོལ་གྱི་བརྗོད་གཞི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་མཛད་རྗེས་ལ་བཀའ་དྲིན་རྗེས་དྲན་ཞེས་པའི་བརྗོད་གཞི་འདི་དང་འབྲེལ་བའི་ཐོག་ནས་གལ་སྲིད་དགེ་བཤེས་ལགས་ལ་ཡ་བཀའ་འདྲི་ཞུ་ཡ་ཡོད་པ་ཡིན་ན་ཨ་ནི་དྲི་བ་ཁག་སོ་སོ་ད་ཕྱོགས་ག་བ་ཡིན་མིན་དང་མཚན་བྱས་བྱས་ནས་མཆན་བཀོད་གནང་རོགས་གནང་། ང་ཚོ་མཐའ་མ་སྐར་མ་15་20་ཅིག་དུས་ཚོད་ཐོན་པ་ཡིན་ན་ཨ་ནི་དགེ་བཤེས་ལགས་དྲི་བ་དྲ་ཐོག་གི་ཐོག་ནས་དྲི་བ་ཕེབས་པ་བྱུང་བ་ཡིན་ན་ཨ་ནི་བཀའ་འདྲི་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ལགས་སོ། དགེ་བཤེས་ལགས་ཨ་ནི་དབུ་འཛུགས་གནང་རོགས་གནང་། ད་དེ་རིང་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཨ་ནི་2020་ལོ་འདི་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རྗེས་དྲན་གྱི་ལོ་ལ་སྲུང་བརྩི་ཞུ་ཡས་ཀྱི་ཨ་ནི་ཐུགས་ཐག་བཅད་པ་ནང་བཞིན་ཨ་ནི་སུད་སི་སྐུ་ཚབ་དོན་གཅོད་ཁང་ནས་ཨ་ནི་ལས་རིམ་མང་པོ་ཞིག་སྤེལ་གྱི་ཡོད་ས་རེད། ཨ་ནི་དེ་འདྲའི་གི་ལས་རིམ་གྱི་ཆ་ཤས་གཅིག་ལ་ཨ་ནི་དེ་རིང་ང་འདི་སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་སྐོར་ལ་ད་ཕྲན་བུ་ཅིག་བཤད་རོགས་བྱས་ཟེར་འདུག་སེ་བཀའ་གནང་བ་ནང་བཞིན་ཨ་ནི་འདུག་སེ་བཅར་ཡས་འདུག་སེ་ཡིན། ཨ་ནི་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གི་ད་མཛད་འཕྲིན་སྐོར་ལ་བསམ་བློ་བཏང་ཡོང་དུས། ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེའི་མཛད་འཕྲིན་སྐོར་ལ་ཞུ་ཐུབ་ཡས་ཁོ་རང་མི་འདུག་སྐྱབས་མགོན་རིན་པོ་ཆེ་འདི་ང་ཚོ་ད་ག་ས་གཅིག་མི་དཀྱུས་མ་བཟོ་འདྲ་ཅིག་མ་རེད། སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཡིན་དུས་སྐུ་གསུང་ཐུགས་ཀྱི་ད་མཛད་པ་འདི་ང་ཚོ་གིས་ཤེས་ཐུབ་ཡས་ཅིག་ཡོད་མ་རེད། ཁྱོད་ཀྱི་སྐུ་གསུང་ཐུགས་ཀྱི་གསང་བ་ནི། ཚུལ་འདི་རྒྱལ་སྲས་རང་རྒྱལ་ཉན་ཐོས་ཀྱིས། ཇི་ཙམ་བརྟགས་ཀྱང་བློ་ཡི་ཡུལ་མིན་པས། གསུངས་པ་ནང་བཞིན་གྱི་བློ་ཡི་ཡུལ་མིན་འདི་གས་དེ་འདྲ་ཅིག་རེད་ཤག་ཡང་ཕྱོགས་གཞན་ཞིག་ནས་ང་ཚོ་མི་དཀྱུས་མའི་གི་ལྟ་སྟངས་ཐོག་ནས་དང་ལྷག་པར་དུ་ང་ཚོ་བོད་པ་ཚོའི་གི་ལྟ་སྟངས་ཕྱོགས་ནས་ཅིག་ལྟ་ཡོང་དུས་ཡང་སྐྱབས་མགོན་རིན་པོ་ཆེའི་མཛད་འཕྲིན་སྐོར་ལ་ཞུ་མི་དགོས་པའི་བཟོ་འདྲ་ཞིག་གང་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་ད་ད་ལྟ་དགུང་ལོ་85་ཕེབས་ས་རེད། ཨ་ནི་དེའི་བར་དུ་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ད་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ནས་ཕྱག་ལས་གནང་བཞག་པ་དེ་ད་ཕལ་ཆེར་ཚང་མས་ཀྱི་བློ་ངོར་ལ་ད་གསལ་ཐིང་ཐིང་ཤར་དགོས་ར་ཅིག་ཡོད་དུས་འདི་བཤད་མི་དགོས་བཟོ་འདྲ་ཅིག་ཆགས་ཀྱི་འདུག་ད་ཡིན་ན་ཡང་ང་ཚོ་གལ་པོ་ཆེ་ལ་ནན་ཏན་རེད། ཡང་མི་འདྲ་མི་འདྲ་རེད། ལྷག་པར་དུ་ད་ལྟ་འདི་ནས་བཀའ་གནང་བ་ནང་བཞིན་གྱི་ཅིག་མི་རབས་གསར་པ་འདི་ཚོའི་ནང་ལ་ཡང་ང་ཚོ་མི་རབས་རྒན་པ་ཚོའི་གི་ད་མཐོང་ཐོས་བྱུང་བ་འདི་ཚོ་ཡང་མེད་པའི་བཟོ་འདྲ་བ་དེ་འདྲས་ཀྱི་ད་གནད་འགག་དེ་འདྲས་ཡོང་སྲིད་ཀྱི་རེད། ཡང་རིགས་འགའ་ཤས་ཅིག་ཁོ་སྤྱི་བཏང་གི་སྐུ་མདུན་གྱི་འདུག་སེ་ཡར་མར་ད་ཕྱག་ལས་གནང་བསྡད་པ་ཅིག་རོབ་ཙམ་ཅིག་མཐོང་ཐོས་བྱེད་བསྡད་ཀྱི་ཡོད་ན་ཡང་། དེ་གི་རྒྱབ་ལྗོངས་ཀྱི་དགོངས་པ་བཞེས་སྟངས་དང་ཅིག་ད་དུས་ཚོད་རིགས་ལ་ཡང་ཞིབ་ཚགས་པོ་མ་ཤེས་མཁན་ཅིག་གནད་འགག་འདྲ་བོ་དེ་མ་ཤེས་བསྡད་མཁན་དེ་འདྲས་ད་སྤྱི་བཏང་ང་ཚོ་བོད་མི་ནང་ལ་ཡོང་གི་རེད། ལོ་གཞོན་པ་ནང་ལ་ཡོང་གི་ཡོད་དུས་ཡང་དེ་འདྲའི་ཆ་ནས་ད་ད་ལྟ་དེ་འདྲའི་བཀའ་གནང་བ་ནང་བཞིན་ངས་ཅིག་རོབ་ཙམ་ཅིག་ད་མང་པོ་བཤད་དུས་ཚོད་ཁོ་རང་ཡོད་མ་རེད། དེ་རོབ་ཙམ་ཅིག་བཤད་ན་ཏོག་ཙམ་ཕན་ཐོགས་མི་ཡོང་ངམ་བསམ་སོང་། དེ་ངས་དེ་དེ་རིང་བཀའ་གནང་བ་ནང་བཞིན་ང་འདི་བཅར་ནས་ཞུ་ཡས་ཀྱི་སྤོབས་པ་འདྲ་བོ་དེ་ཅིག་ཆུང་ཆུང་སྐྱེས་དེ་རྒྱུ་མཚན་ཅིག་ག་རེ་ཟེར་ན། སྤྱིར་བཏང་ང་རང་རྡ་རམ་ས་ལ་ལོ་45་བསྡད་ཤག་དེ་དུས་སྐྱབས་མགོན་རིན་པོ་ཆེ་བཞུགས་ས་དེ་འཁྲིས་ལ་ད་ལོ་45། དེ་དུས་ཁོ་ ད་ག་རེ་བྱས་ན་སྐུ་མདུན་གྱི་མཛད་པ་འཕྲིན་ལས་གཙོ་བོ་གཅིག་ད་རྡ་རམ་ས་ལ་ནས་འགོ་བཙུགས་ནས་གནང་བསྡད་ཀྱི་ཡོད་དུས། འདི་ཁོ་ཚོར་ད་མཐོང་ཐོས་ཅིག་ཡོང་བསྡད་ཀྱི་རེད་པ། ལྷག་པར་དུ་ད་མི་ལོ་16་ཙམ་ཅིག་སྐུ་སྒེར་ཡིག་ཚང་ལ་ད་ཞབས་ཕྱི་ཞུ་བའི་གོ་སྐབས་ཅིག་དེ་འདྲས་རག་བསྡད་དུས། དམིགས་བསལ་གྱིས་ད་སྐྱབས་མགོན་རིན་པོ་ཆེ་གི་ད་ཐུན་མོང་གི་མཛད་འཕྲིན་མང་པོ་ཅིག་ད་མཐོང་ཐོས་མྱོང་ཡས་ཆགས་བསྡད་ཡོད་དུས། ཨ་ནི་གྲྭ་ལ་ཕྲན་བུ་བཤད་ཡོད་ཀྱི་རེད་བསམ་པ་རེ་ཅིག་བྱུང་རྗེས། ཨ་ནི་བློ་ཁོག་རེ་བ་བྱས་རྗེས་དེ་རིང་བཀའ་གནང་བ་ནང་བཞིན་ཁས་ལེན་བྱེད་དགོས་རྒྱུ་མཚན་དེ་འདུག་སེ་ཡིན། བྱས་ཙང་ང་རང་གིས་ད་དངོས་སུ་མཐོང་བསྡད་པ་དང་དངོས་སུ་མྱོང་བསྡད་པ་ད་དེ་འདྲའི་གཞིར་བཞག་གཙོ་བོ་རེ་ཅིག་བྱས་ནས་ད་བཤད་བསྡད་ཅིག་ཡིན། ད་ཡིན་ན་ངས་རོབ་ཙམ་རོབ་ཙམ་རོབ་ཙམ་ཅིག་ཚང་མས་དྲན་གསོ་བྱས་འདུག་སྐྱབས་མགོན་རིན་པོ་ཆེ་ཐུན་མོང་མ་ཡིན་པ་ཞེ་པོ་ཅིག་ཡིན་པའི་གི་ཡིན་ལུགས་དེ་རོབ་ཙམ་རོབ་ཙམ་ཅིག་བཤད་ན་བསམ་སོང་། ཨ་ནི་རྒྱས་ཤིང་རྒྱས་པ་ད་ཕྱག་དེབ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་གློག་བརྙན་མང་པོ་ཞེ་པོ་ཅིག་ཡོད་རེད། ད་དོ་སྣང་བྱས་ནས་ལྟ་ན་ད་མ་ཤེས་པའི་གལ་ཡོད་མ་རེད། ཤེས་ཀྱི་རེད་བ། ད་དེའི་ནང་ནས་ངས་དང་པོ་སྐྱབས་མགོན་རིན་པོ་ཆེ་འདི་ད་དགུང་ལོ་ཆུང་ཆུང་སྐབས་ལས་ཅིག་ལྷ་དང་བླ་མས་བརྟག་དཔྱད་བྱས་ནས་སྐྱེས་བུ་དམ་པ་ཐུན་མོང་མ་ཡིན་པ་ཞེ་པོ་ཅིག་ཡིན་པ་དེ་བརྟག་དཔྱད་ལན་གྲངས་མང་པོ་བྱས་ནས་ད་རྙེད་བཞག་པའི་སྐྱེས་བུ་དམ་པ་དེ་འདྲས་ཅིག་རེད་མ་གཏོགས་ཀྱི་དེ་ག་ཟེར་ང་ཚོ་ཅིག་གི་ཡང་ཅིག་དཔོན་པོ་བསྐོས་བཞག་པ་བཟོ་འདྲ་བོ་དེ་འདྲས་ཅིག་མི་ཅིག་མ་རེད་བ། ད་དང་པོ་དེ་འདྲས་གཞན་དག་གི་ད་སྐུ་གསུང་ཐུགས་ཀྱི་གསང་བའི་རྣམ་ཐར་གཞན་དག་མ་ཤེས་ན་ཡང་དེ་འདྲས་ཅིག་ང་ཚོ་ཤེས་དགོས་གལ་ཆེན་པོ་རེད། དེ་ང་ཚོ་བོད་གཞུང་གིས་བྱས་རེད་མ་གཏོགས། དེ་ཏན་ཏན་བྱེད་ཀྱི་རེད་མ་གཏོགས་ཀྱི་དེ་བྱེད་ཀྱི་མ་རེད་བ། ཏན་ཏན་བྱས་ནས་ནི་བརྟག་དཔྱད་མང་པོ་བྱས་བྱས་ནས་ནི་ཐུན་མོང་མ་ཡིན་པའི་གི་རྣམ་ཐར་མང་པོ་ཅིག་ལ་བསམ་བློ་བཏང་ནས་ནི་ངོས་འཛིན་བྱས་བཞག་པ་དེ་འདྲའི་སྐྱེས་བུ་དམ་པ་ཅིག་རེད་བ། འདུག་སེ་ཅིག་རེད། ད་དེ་ནས་སྐྱེས་བུ་དམ་པའི་རྟགས་མཚན་འདྲ་བོ་ཅིག་ད་དེ་ནས་མང་པོ་ཡོད་རེད་དེ། ད་དགུང་ལོ་ཆུང་ཆུང་སྐབས་ནས་ཅིག་ད་བོད་ལ་རྒྱ་མི་ཡོང་མཁན་འགོ་བཙུགས་ནས་དགུང་ལོ་12་13་དེ་བ་ནས་བྱས་ནས་ད་རྒྱ་མི་གི་རྙོག་དྲ་ལ་ཡང་འགོ་བཙུགས་ས་རེད། དེ་འདྲ་བྱེད་དུས་སྐུ་ངལ་ཆེན་པོ་ཅིག་དགུང་ལོ་ཆུང་ཆུང་སྐབས་ནས་འཕྲད་ཡོད་རེད། ཨ་ནི་དགུང་ལོ་16་ཕེབས་དུས་ཨ་ནི་ཆོས་སྲིད་ཀྱི་ད་མཛད་འགན་དེ་སུ་གང་གི་འགན་འདྲ་པོ་བླངས་མ་ཐུབ་དུས་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་ཕུལ་ཟེར་དགོས་རེད། འབུལ་རྒྱག་བཏང་ཟེར་དགོས་རེད། དེ་འདྲ་བྱས་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་གི་འགན་བཞེས་ནས་འདུག་བྱས་ནས་འདུག་བྱས་ནས་ཨ་ནི་དུས་ད་ལྟ་བར་དུ་ད་བོད་པ་ཚོ་བཀའ་དྲིན་བསྐྱངས་བཞག་ཡོད་ཅིག་འདུག་ཟེར་བ། དེ་སྤྱི་ཡོངས་ཀྱི་རོབ་ཙམ་ཅིག་བཤད་པ་ཡིན་ན། དེ་འདྲས་ཀྱི་དུས་ཚོད་དཀའ་ངལ་དཔེ་དེ་དགུང་ལོ་ཆུང་ཆུང་ནས་བྱས་ནས་ཨ་ནི་རྒྱ་མི་གིས་ད་རྙོག་དྲ་བཟོས་པ་ལ་བརྟེན་ནས་ཨ་ནི་དེ་ནས་ང་ཚོ་སྐྱབས་བཅོལ་ལ་ཡོང་བ་དེ་འདྲས་ཀྱི་རྙོག་དྲ་དེ་འདྲས་ཡོད་གི་ཡོད་གི་ལ་ཡང་སྤྱི་བཏང་གི་སྐུ་སྒེར་གྱི་ད་ང་ཚོ་སྤྱི་བཏང་གི་མི་འདྲ་ཅིག་ཡིན་ན་ད་ལྷག་པར་དུ་ཆོས་ཕྱོགས་ཀྱི་སློབ་སྦྱོང་བྱེད་མཁན་འདྲ་ཅིག་ཡིན་ན་ཨ་ནི་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་ཟེར་འདི་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། དེ་འདྲ་འདི་སྐྱབས་མགོན་རིན་པོ་ཆེ་གིས་དཔེ་དེ་དུས་ཚོད་གཉན་འཕྲང་སྐུ་ལས་ཁག་པོ་དེ་འདྲའི་ནང་ལོགས་ལ་ཡང་ཐོས་བསམ་སྒོམ་གསུམ་ཆ་ཚང་གནང་ཡས་ཅིག་ད་ཐོས་བསམ་སྒོམ་གསུམ་ནང་ཆོས་ཀྱི་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་ལ་ཆ་བཞག་པ་ཡིན་ན་དུས་ད་ལྟ་ཡིན་ན་ཡང་མཚམས་མ་ཆད་པ་འདུག་སེ་རྟག་པར་ཞིག་གནང་བསྡད་ཀྱི་ཡོད་རེད། དཔེར་ན་ཐོས་པའི་སྒོ་ནས་ཆ་བཞག་པ་ཡིན་ན། ད་ཐོས་པ་དཔེ་དེ་ང་ཚོའི་བོད་པའི་གི་ད་ཆོས་བརྒྱུད་ཀྱི་བླ་ཆེན་ཚད་དང་ལྡན་པ་ཚང་མའི་རྩ་ནས་ཨ་ནི་བརྒྱུད་པ་ཚང་མའི་རྩ་ནས་གསུང་ཆོས་ཞུ་ཡས་རེད་བ། ཨ་ནི་ད་སྒོམ་སྒྲུབ་ཀྱི་ཆ་བཞག་པ་ཡིན་ན་ད་ང་ཚོས་དཔེ་དངོས་སུ་མཐོང་ཡས་བྱུང་ཡོད་རེད། མཛད་འཕྲིན་དེ་འདྲ་ཡོད་རེད་དེ། དཔེ་དེ་བར་དུ་དུས་ཚོད་ཡོད་ཚད་ལ་སྔ་དགོང་བྱས། དེ་མིན་པའི་གི་ད་ལོ་རེ་རེ་ནང་ལ་དཔེ་དེ་དམིགས་བསལ་གྱི་སྒོམ་རྒྱག་པའི་དུས་ཚོད་དེ་འདྲ་ལེན་ནས་སྒོམ་རྒྱག་ཡས་ལ་སོགས་པ་དེ་ཚོ་ཆ་རྐྱེན་དཔེ་དེ་ང་ཚོ་སྤྱིར་བཏང་ང་ཚོ་ལས་ཀ་ཞེ་དྲག་མེད་མཁན་ཅིག་གིས་བྱེད་མ་ཐུབ་པའི་དེ་འདྲ་མང་པོ་གནང་ཐུབ་འདུག་བ། ད་དེ་ཚོ་དཔེ་དེ་སྐྱེས་བུ་དམ་པའི་གི་རྟགས་དང་ཨ་ནི་དཔེ་དེ་དེ་རེད་བ། ད་དེ་ཚོ་འོ་འདུག་སེ་རེད། ཐོས་བསམ་སྒོམ་ད་དེ་ཚོ་ང་ཚོ་གཅིག་དེ་གཉིས་བཤད་དགོས་ཀྱི་མི་འདུག་དེ་འདྲས་ཡོད་རེད་ད། དེ་ག་ནང་བཞིན་གྱི་འཆད་རྩོད་རྩོམ་གསུམ་ལ་ཆ་བཞག་པ་ཡིན་ན་ད། འཆད་པ་ལ་ཆ་བཞག་པ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་ཧ་ལམ་ཞུ་མ་མྱོང་གི་མེད་དེ། ང་ཚོ་བོད་པ་གཅིག་པུ་མ་རེད། འཛམ་བུ་གླིང་ཡོངས་རྫོགས་ལ་ད་ས་ཡ་མང་པོ་གི་སྐྱབས་མགོན་རིན་པོ་ཆེ་གི་སྤྱིར་བཏང་ནང་པའི་གི་ཆོས་གསུང་དགོས་ས་ལ་ནང་ཆོས། དེ་མེད་ན་སྤྱིར་བཏང་གི་བཀའ་སློབ་གནང་དགོས་ས་གནང་བྱས་ནས་སྐྱེས་བུ་ས་ཡ་མང་པོ་གི་སེམས་ལ་ཞི་བདེ་དང་ལམ་ཁ་རྙེད་པ་དེ་འདྲས་བྱུང་ཡོད་རེད། ད་ངས་གཅིག་དེ་གཉིས་དེ་ཞུ་དགོས་ཀྱི་མི་འདུག་བ། དེ་ང་ཚོ་ཚང་མས་མཁྱེན་མཁྱེན་པ་རེད་བ། འོ་དེ་ཚོ་ཚང་མ་ཕན་སེམས་ཀྱིས་ཀུན་ནས་བསླངས་ནས་འདུག་གསུངས་བསྡད་ཡོད་རེད། འདུག་ཟེར་བ། དེ་ག་ནང་བཞིན་གྱི་ཁོ་འཆད་རྩོད་རྩོམ་གསུམ་ནང་ནས་ད་རྩོད་པ་འདི་ཚོ་ཡིན་ན་ཁོ་ལོ་མང་པོ་རིང་ལ་ཕྱག་དཔེ་གཟིགས། རྩོད་པའི་བརྡར་ཤ་བཅད་རེད་བ། ཨ་ནི་བོད་རང་ལ་ད་དགེ་བཤེས་དམ་བཅའ་བཞག་དགེ་བཤེས་ལྷ་རམས་པའི་དམ་བཅའ་བཞག་འདུག་ཟེར་གྱི་ཨ་ནི་ག་རེ་ཟེར་དགོས་རེད། དེའི་སྐབས་ལ་དམ་འཇོག་སྐབས་ལ་ཨ་ནི་དེའི་སྐབས་ལ་མཁས་པ་ཚང་མས་ཀྱི་དཔེ་དེ་བསྔགས་བརྗོད་ཀྱི་མེ་ཏོག་འཐོར་ཡས་དེ་འདྲ་བཞག་ཡས་ཀྱི་ད་བསམ་གྱིས་མི་ཁྱབ་པ་དེ་གནང་ཡོད་རེད་རེད་བ། དེ་ག་ནང་བཞིན་སྐྱབས་བཅོལ་སླེབས་ཚར་བ་ཡིན་ན་ད་དེང་སང་གི་ང་ཡིན་ཁོ་ཡིན་ཟེར་བསྡད་མཁན་གྱི་ཚན་རིག་པ་དེ་ཚོ་མཉམ་དུ་ཨ་ནི་ད་རྩོད་པ་ཟེར་དགོས་རེད། བགྲོ་གླེང་གནང་བྱས་ནས་ཨ་ནི་ནང་ཆོས་དང་དེང་སང་གི་ཚན་རིག་བསྡུར་བྱས་ནས་བགྲོ་གླེང་གནང་ཡས་དེ་འདྲས་ཅིག་གནང་ཡོད་རེད་རེད་བ། དེ་ག་ནང་བཞིན་གྱི་རྩོམ་པའི་ཆ་ལ་བཞག་ཡིན་ན་ད་ཕྱག་དེབ་གྲངས་ལས་འདས་པ་ཅིག་ཡོད་རེད། མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་གིས་གསུང་བཤད་མར་གནང་ནས་མི་གིས་ཕྱོགས་བསྡུས་བྱས་བཞག་ཡོད་རེད། མང་པོ་ཅིག་སྐུ་མདུན་རང་གིས་ཕྱག་རྩོམ་གནང་བཞག་ཡོད། དེ་འདྲ་བྱས་ནས་གང་ལྟར་ཅིག་རྩོམ་བཞག་པ་ད་སྐུ་མདུན་མཚན་ལ་ཐོན་བཞག་པ་ཆ་བཞག་ན་ཕྱག་དེབ་100་ལས་བརྒལ་གྱི་རེད། ད་གིན་ང་དེ་སྐད་ཆ་བཤད་ག་མ་ཡོང་གོང་ལ་ང་རང་དེ་ང་རང་དེབ་ཡག་པོ་ཡོད་ང་ལ། དེའི་ནང་ནས་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་ག་ཚོད་འདུག་ངས་མགྱོགས་པོ་མགྱོགས་པོ་གྲངས་ཀ་ཅིག་བརྒྱབ་ཡིན། ཕལ་ཆེར་ང་ལ་70་ཙམ་འདུག་ བྱས་ཙང་སྤྱིར་བཏང་རྒྱ་ཚིག་མ་རེད། འོ་དེ་འདྲས་ཆགས་སྡོད་མང་པོ་ཡོད་རེད། འོ་དེ་འདྲས་རེད། ཁོ་འདུག་སེ་རེད་ད། དེ་གཅིག་བྱས། སྤྱིར་བཏང་གི་ད་འཆད་རྩོད་རྩོམ་གསུམ་ཐོས་བསམ་སྒོམ་གསུམ་ད་ཚོ་གྲ་མ་ཆག་གྲུ་མ་ཉམས་པ་དཔེ་དེ་སྤུས་དག་པོ་ཞེ་པོ་ཅིག་གནང་ཡོད་པ་རེད་བ། དངོས་གནས་དྲང་གནས་ག་རེ་ཟེར་དགོས་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་ད་ཤེས་ནས་དད་པ་ཐོབ་པ་ད་ཁོང་ལྟ་བུ་སྐྱེས་བུ་བཞག་ན་མ་གཏོགས་ད་བཞག་ཡ་མེད་མཁན་དེ་འདྲས་རེད། ད་དེ་ནས་མར་ཕྱིན་ཆད་ང་ཚོ་འགྲོ་བ་སྤྱི་ཡི་བདེ་ཐབས་དགོངས་པ་བཞེས་ད་ཅིག་གནང་གི་ཡོད་ན་སྐད་ཆ་ཅིག་བཤད་པ་ཡིན་ན། འགྲོ་བ་སྤྱི་ཡི་སྐུ་མདུན་གྱི་ད་འཚོ་བཞུགས་གནང་ཡས་ཁོ་རང་འགྲོ་བ་སྤྱི་ཟེར་དུས་ད་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། མི་ཙམ་མ་རེད། སེམས་ཅན་ཐམས་ཅད་དོན་དག་ལ་ད་འཚོ་ནས་བཞུགས་ཀྱི་ཡོད་པ་དེ་ད་གསལ་པོ་ཞེ་པོ་ཅིག་རེད། དཔེར་ན་ད་ང་རང་ལ་དེ་གོ་སྐབས་ཡག་པོ་རག་སོང་། ད་མང་ཆེ་གིས་ཤེས་ཀྱི་ཡོད་རེད། ད་ཐུགས་བསྐྱེད་དམ་བཅའ་བཞི་ཟེར་ཅིག་ང་ཚོས་བཤད་བསྡད་ཀྱི་ཡོད་རེད། དེའི་ནང་ནས་དམ་བཅའ་དང་པོ་དེ་འགྲོ་བ་མིའི་ཡ་རབས་སྤྱོད་བཟང་གོང་འཕེལ་བཏང་ཡས། འགྲོ་བ་མིའི་ཡ་རབས་སྤྱོད་བཟང་གོང་འཕེལ་བཏང་ཡས་ཆ་བཞག་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ཅིག་ད་འཛམ་བུ་གླིང་འདིའི་ནང་ལ་ཕྱི་ལོགས་ཀྱི་དཔལ་འབྱོར་ལ་བརྟེན་ནས་ཨ་ནི་ཅིག་ཁང་པ་རྒྱབ་ཡས་ལ་སོགས་པ་ཕྱི་དངོས་པོའི་ཡར་རྒྱས་ད་ཚན་རིག་ཡིན་ན་རེད། འཕྲུལ་ཆས་ཡིན་ན་ཞེ་པོ་ཅིག་འགྲོ་གི་ཡོད་རེད་དེ། ནང་བསམ་བློའི་གི་ཡ་རབས་སྤྱོད་བཟང་འདི་ཨ་ནི་སྐྱོ་རུ་སྐྱོ་རུ་དང་དམའ་རུ་དམའ་རུ་འགྲོ་གི་ཡོད་པ་འདི་ད་བཀའ་སློབ་མང་པོ་ང་ཉན་ཡས་གོ་སྐབས་བྱུང་། དེ་འདྲ་ཡིན་ཙང་ད་ད་ལྟ་ང་ཚོ་མི་ཚང་མ་ལ་ཆོས་ཁས་ལེན་མཁན་ཆོས་ཁས་མི་ལེན་མཁན་ཆོས་ལ་ངོ་ལོག་རྒྱབ་མཁན་ཡིན་ན་ཡང་ཁོ་བྱམས་སྙིང་རྗེ་དང་ཡ་རབས་སྤྱོད་བཟང་ཟེར་མཁན་དེ་མེད་ཐབས་ཅིག་རེད། མེད་ཐབས་མེད་པ་ཅིག་རེད་ཟེར། དེ་འདྲ་ཡིན་དུས་ད་དེ་སྤེལ་དགོས་འདུག་ཟེར་བྱས་ནས་ད་ཚང་མས་མཁྱེན་ས་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྤྱིར་བཏང་ནས་དེ་གོང་ནས་ལོ་མང་པོ་རིང་ལ་ད་ག་བ་ཡིན་ས་ལ་བཀའ་སློབ་གནང་ཡོད་རེད་དེ། བཀའ་སློབ་དེ་ལ་གནང་བ་ལ་བརྟེན་ནས་ཅིག་གནད་ཡོད་ཀྱི་ད་ཤེས་བྱ་ཡོན་ཏན་ཡོད་མཁན་དང་བསམ་བློ་བཏང་ཡོད་མཁན་མང་པོ་ཅིག་གིས་འདི་གནད་འགག་མཐོང་ནས་སོ་སོ་སོའི་ལས་གཞི་སྤེལ་བྱས་ནས་ཨ་ནི་འགྲོ་བ་མིའི་སྤྱིའི་ནང་ལོགས་ལ་ད་ཡ་རབས་སྤྱོད་བཟང་སྤེལ་ཡས་ཀྱི་ལས་འགུལ་མང་པོ་སྤེལ་བྱས་ནས་ཕན་ཐོགས་ཆེན་པོ་ཞེ་པོ་བྱུང་བསྡད་ཡོད་རེད། ལྷག་པར་དུ་ད་དུས་ཕྱིས་སུ་སྐྱབས་མགོན་རིན་པོ་ཆེ་གིས་ད་ང་ཚོ་འགྲོ་བ་མི་སྤྱིའི་གི་ཡ་རབས་སྤྱོད་བཟང་སྤེལ་ཡས་འདི་ད་ག་ལེ་ག་ལེ་ཅིག་འགྲིག་གི་རེད་ཟེར་དེ་འདྲས་རེད་མི་འདུག་ད་དེ་ཛ་དྲག་རེད་ཤག་དེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་ས་རེད་ཟེར་གྱི་ནི། ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ད་ང་ཚོ་བསླབ་གཞི་དེ་ཚོ་ཚད་དང་ལྡན་པ་དེ་ལས་ཀ་བྱེད་མཁན་གྱི་ད་ཅིག་ཨེ་མོ་རི་ཡུ་ནི་ཝར་སི་ཊི་མཉམ་དུ་གཏུག་སེ་བྱས་ཅིག་ད་ཕ་གི་ལ་ང་ཚོ་དཔེ་དེ་མི་ཆ་ཁོ་རང་ཆ་ཚང་བཙུགས་དུས་སྒང་ལས་ཀ་བྱེད་མཁན་སློབ་ཚན་བཟོ་མཁན་ཨ་ནི་ཕར་ཚུར་ཅིག་འབྲེལ་བ་བྱེད་མཁན་ཆ་ཚང་ཁོ་རང་ཕ་གི་ཚོགས་པ་རང་བཙུགས་བྱས་ནས་དེ་འདྲ་བྱས་བྱས་ནས་ད་ད་ལྟ་དཔེ་འཛམ་བུ་གླིང་གི་ནང་གི་མཐོ་རིམ་སློབ་གྲྭ་དང་སློབ་གྲྭ་དེ་འདྲ་ད་མང་པོ་ཞེ་པོ་ཅིག་ནང་ལ་ཨ་རི་ལ་ཡོད་རེད། འཇར་མ་ནི་ལ་ཡོད་རེད། རེད་བ། དེ་ནས་རྒྱ་གར་ནང་ལ་མང་པོ་ཡོད་རེད། ད་ག་ནང་བཞིན་གྱི་ཅིག་བྷ་ར་ཟིལ་ཟེར་ཡ་རེད་བ། ད་ས་ཆ་མང་པོ་ཞེ་པོ་ཅིག་ནང་ལ་ད་དངོས་སུ་དཔེ་དེ་སློབ་གྲྭ་ཁག་དང་མཐོ་རིམ་སློབ་གྲྭ་དེ་ཚོ་ནང་ལ་ད་བསླབ་གཞི་དེ་ཚོ་བྱེད་ཀྱི་ཡོད་རེད། ད་འདི་མཛད་ཆེན་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་སྟངས་ག་རེ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་སྤྱིར་བཏང་བྱས་ན་ཆོས་པ་ཅིག་རེད་བ། ད་ང་ཚོ་མང་ཆེ་བྱས་ན་སོ་སོ་ཆོས་དེ་གཅིག་པུ་ཡིན། རྩ་ཆེན་པོ་ཡིན། འདི་རང་མ་གཏོགས་ཞེ་དྲག་བསམ་བློ་མ་འཁོར་མཁན་ཅིག་ཆགས་ཀྱི་འདུག་བ། ཆོས་པ་མང་ཆེ་དྲང་པོར་བཤད་ན། ད་སྐྱབས་མགོན་རིན་པོ་ཆེ་འདི་དཔེ་དེ་དངོས་ཡོད་གནས་ཚུལ་རང་བསྟུན་བྱས་ནས་ཅིག་ཆོས་བྱེད་མི་བྱེད་དེ་སོ་སོ་རང་དབང་རེད། ཡིན་ན་ཡ་རབས་སྤྱོད་བཟང་ཟེར་དེ་དངོས་གནས་དྲང་གནས་ད་མེད་ནས་མེད་ཐབས་ཅིག་རེད། དེ་ཁོ་ཆོས་ཁས་མི་ལེན་མཁན་ཆོས་ལ་ངོ་ལོག་རྒྱབ་མཁན་བྱས་ན་དེ་དགོས་ཡས་ཅིག་རེད་ཤག་ཟེར་གསུངས་བྱས་ནས་ད་དཔེ་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དུས་ད་གང་ཅི་དོན་དག་སྙིང་པོ་དེ་ད་མི་ཚང་མ་ལ་ཁྱབ་ཐུབ་མཁན་གྱི་བྱམས་པ་དང་སྙིང་རྗེ་བཟོད་བསྲན་ཟེར་དེ་ཆོས་ཁས་ལེན་མཁན་མ་ལེན་མཁན་སུ་ཡིན་ན་ཚང་མ་ལ་དགོས་བསྡད་མཁན་ཅིག་ཆགས་དུས། ནམ་རྒྱུན་ང་ཚོ་སྐད་ཆའི་དཔེ་ལ་འདི་བཞག་བཞག་གི་ཡོད་རེད། ཅིག་གི་ད་ཆོས་ལུགས་ལ་མ་བརྟེན་པའི་སྤྱིར་བཏང་གི་བཟང་སྤྱོད་ཟེར་དེ་ཨ་ནི་ཆུ་ནང་བཞིན་རེད། རེད་པ། ད་དེ་མིན་པའི་གི་ང་ཚོ་ཅིག་ག་རེ། ད་ཆོས་ལ་བརྟེན་ནས་ཅིག་བཟང་སྤྱོད་བྱེད་དགོས་རེད་ཟེར་ཅིག་ད་མང་པོ་ཡོད་རེད་པ། དེ་ཚོ་རིགས་དེ་ཅིག་ཇ་དང་ཀོ་ཕི་འདྲ་བོ་རེད། ཁོ་ཇ་དང་ཀོ་ཕི་དེ་སོ་སོ་འཐུང་ན་ཡང་འགྲིག་གི་རེད། མ་འཐུང་ན་ཡང་ཡིན་གཅིག་མིན་གཅིག་འཐུང་དགོས་ཡ་རང་ཡོད་མ་རེད་པ། ད་ཆུ་མེད་ན་མེད་ཐབས་རེད་པ། འོ་བྱས་ཙང་ཡ་རབས་བཟང་སྤྱོད་ད་ལྟ་གི་འཛམ་གླིང་སྤྱི་ལ་ཁྱབ་པའི་གི་ཡ་རབས་བཟང་སྤྱོད་Human Values ཟེར་དེ་འདི་འོ་ད་ཆུ་ནང་བཞིན་མེད་ན་མེད་ཐབས་རེད་པ། དེ་འདྲ་ཅིག་ཡིན་དུས་ད་འདི་གལ་ཆེན་པོ་ཅིག་ལབ་དགོས་ཡ་འདི་བཀའ་སློབ་གནང་བྱས་ནས་ད་ཕན་ཐོགས་ཞེ་པོ་ཅིག་བྱུང་བསྡད་ཀྱི་ཡོད་རེད། ད་དང་གཉིས་པ་དེ་སྐྱབས་མགོན་རིན་པོ་ཆེ་ས་ཆ་འདྲ་མི་འདྲ་ཕེབས་དུས་དོན་གནད་དང་པོ་འདི་སྒང་ལ་ཕེབས་ཀྱི་ཡོད་རེད། ཨ་ནི་ང་རང་རང་གི་འདི་སྐུ་མདུན་གྱི་བཀའ་སློབ་གོ་མྱོང་། ཨ་ནི་དཔེ་དེ་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ན་རེད། ད་འགྲོ་བ་མི་གཅིག་གི་ཡ་རབས་སྤྱོད་བཟང་འདི་ཨ་ནི་དཔེ་དེ་ངའི་དཔྲལ་ཀོ་ས་ལ་ཟགས་ན་ཡང་ཟག་ཟག་བར་དུ་ངས་བྱེད་ཀྱི་རེད་ད་ཟེར་དེ་འདྲས་ཅིག་ད་བཀའ་སློབ་ཤུགས་ཆེན་པོ་གནང་བ་ངས་གོ་མྱོང་རེད་པ། དེ་འདྲ་ཡིན་དུས་དཔེ་ཞེ་པོ་ཅིག་གི་ད་ང་ཚོ་ཞེ་ས་མ་ཞུས་ན་དམ་བཅའ་བརྟན་པོའི་ཐོག་ནས་ཞེ་པོ་ཅིག་གི་ཐུགས་ཁུར་གནང་བསྡད་ཅིག་རེད། དེ་ཡང་སེ་བཀའ་སློབ་གནང་དུས་འདི་ནང་ཐོན་ཡོང་གི་རེད། ཡ་རབས་སྤྱོད་བཟང་སྒང་ཐོན་ཡོང་གི་རེད། ད་གཉིས་པ་དེ་ཕར་ཚུར་ཕེབས་དུས་ཨ་ནི་ཆོས་ལུགས་མཐུན་འབྲེལ་སྒང་ལ་རེད་པ། ཆོས་ལུགས་མཐུན་འབྲེལ་འདི་ད་དེང་སང་ཚན་རིག་དང་འཕྲུལ་ཆས་ཀྱི་དུས་རབས་རེད། དེ་ཡིན་ན་ད་ལྟ་ཡང་ཨ་ནི་ཆོས་ལུགས་ཀྱི་ཤུགས་འདྲ་བོ་དེ་ཞེ་པོ་ཅིག་ཡོད་དེ་ཡོད་རེད། དེ་འདྲ་ཡིན་དུས་སྐབས་སྐབས་རེ་ཨ་ནི་མི་ལ་ཕན་ཐོགས་བྱེད་ཡས་ཀྱི་ཆོས་ལུགས་དེ་ཚོ་ནང་ཕན་ཚུན་ཡང་མ་འཆམ་པ་བྱས་ནས་བསད་རེས་བཏང་ཡས་ལ་སོགས་པ་དང་དེ་འདྲས་ཀྱི་གནས་ཚུལ་སྡུག་ཅག་ཞེ་པོ་ཅིག་ཡོང་དུས་ད་དེ་དངོས་གནས་སྨན་དུག་ལ་གྱུར་པ་ནང་བཞིན་ཅིག་ཆགས་བསྡད་ཡོད་རེད། ད་དེ་བློ་ཕམ་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་དུས་ད་ཆོས་ལུགས་མཐུན་སྒྲིལ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་གསུངས་བྱས་ནས་ཨ་ནི་ཆོས་ལུགས་མཐུན་སྒྲིལ་སྤེལ་སྟངས་དེ་ཚོ་སྐུ་མདུན་རང་གིས་ད་བཀའ་སློབ་གནང་ནས་ཕྱག་དེབ་བྲིས་རེད་པ། ད་ལྟ་Kinship of Faith ཟེར། ཆོས་ལུགས་ཕན་ཚུན་མཛའ་འབྲེལ་སྐོར་ལ་དེབ་ཕྱག་དེབ་ཅིག་དང་བྲིས་ཡོད་རེད། དེ་ག་ནང་བཞིན་གྱི་དེའི་ནང་ལ་ད་སྐུ་མདུན་གྱིས་སློབ་སྟོན་འདྲ་བོ་ག་རེ་གནང་ཡོད་རེད་ཟེར་ན། ཨ་ནི་ཆོས་ལུགས་མཐུན་འབྲེལ་ཡོང་ཡའི་ཆེད་དུ་ཆོས་ལུགས་ཀྱི་གལ་ཆེ་མི་སྣ་དེ་གྱིས་ཡང་ཡང་འཛོམས་དགོས་ཀྱི་འདུག་འཛོམས་བྱས་ནས་སྡིངས་ཆ་གཅིག་གི་ཐོག་ནས་མར་ཨ་ནི་གསུང་འཕྲིན་གནང་བ་ཡིན་ན། ཨ་ནི་ཆོས་ལུགས་སོ་སོ་གི་ད་བླ་ཆེན་དེ་ཚོ་གིས་གསུང་འཕྲིན་དེ་འདྲས་གནང་བ་ཡིན་ཙང་། ཨ་ནི་འདི་རྗེས་སུ་འཇུག་མཁན་གྱི་མི་མང་ཚོའི་བསམ་བློ་ནང་ལ་ཡང་འགྱུར་བ་ཆེན་པོ་ཅིག་ཐེབས་ཀྱི་རེད། བྱས་ཙང་འདི་ཡང་སེ་འཛོམས་དགོས་ཀྱི་འདུག་དེ་ག་ནང་བཞིན་གྱི་ཆོས་ལུགས་འདྲ་མི་འདྲ་གི་ཚང་མ་སྐུ་ཚབ་ཚང་མ་མཉམ་དུ་བྱས་བྱས་ནས་ཨ་ནི་ཆོས་ལུགས་སོ་སོ་གི་དགོན་པ་རེད། ས་ཆ་ད་གནས་སྐོར་རྒྱབ་གནས་སྐོར་འགྲོ་ས་གི་ས་ཆ་གལ་ཆེ་བ་དེ་དེ་བ་ལ་ཕྱིན་བྱས་ནས་མཉམ་དུ་སྨོན་ལམ་རྒྱབ་ཡས་དེ་ཚོ་བྱེད་དགོས་ཀྱི་འདུག་དེ་ག་ནང་བཞིན་ཆོས་ལུགས་སོ་སོ་གི་ཐོག་ནས་ཉམས་ལེན་བྱས་ནས་ཐུན་མོང་མ་ཡིན་པའི་གི་སོ་སོ་གི་ཉམས་མྱོང་ག་རེ་ཡོད་ན་དེ་ཚོ་ཕན་ཚུན་ད་བགོ་བཤའ་རྒྱབ་དགོས་ཀྱི་འདུག་མཉམ་སྤྱོད་བྱེད་དགོས་ཀྱི་འདུག་དེ་འདྲས་གསུངས་བྱས་ནས་ད་འདུག་སེ་ཕེབས་བྱས་ནས། ད་དཔེར་ན་ངེད་ཀྱི་དཔེ་མཚོན་ང་རང་རང་གི་ཉམས་མྱོང་ད་དཔེ་མཚོན་ཁ་ཤས་ཅིག་ཞུས་ན། སྤྱིར་བཏང་མང་པོ་ཡོད་རེད་དེ་གཅིག་གཉིས་ཞུས་པ་ཡིན་ན། ང་ཚོ་སྤྱིར་བཏང་མིའི་བསམ་བློ་ནང་ལ་ཤོང་མ་ཐུབ་པའི་དེ་འདྲས་བྱུང་ཡོད་རེད། དཔེར་ན། ཡེ་ཤུ་དང་མཐུན་ལམ་ཞེ་པོ་ཅིག་བྱས་ནས་འདུག་སེ་ད་གནང་བ་ཡིན་ཙང་། ཨ་ནི་ཡེ་ཤུ་གི་ད་ཅིག་གལ་ཆེ་ཆོས་པ་གལ་ཆེ་མི་སྣ་དང་ཅིག་ཚོགས་པ་ཆེ་ཐག་ཆོད་དེ་འདྲས་རྡོ་རྗེ་གདན་ལ་ཡོང་ནས། རྡོ་རྗེ་གདན་གྱི་བྱང་ཆུབ་ཤིང་དྲུང་འོག་ལ་ད་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་གི་ནང་པ་དང་ཨ་ནི་ཁོ་རང་ཚོ་ཡེ་ཤུ་དེ་ཚོ་མཉམ་དུ་བསྡད་བྱས་ནས་ཨ་ནི་སྨོན་ལམ་བརྒྱབ་ཡས་དེ་འདྲས་བྱས་ཡོད་རེད། ད་དེ་ཧ་ལམ་ཁག་པོ་རེད་བ། བྱུང་མ་མྱོང་བ་དེ་འདྲས་རེད། དེ་ག་ནང་བཞིན་ཨི་ཊ་ལི་ལ་ཕར་ཕེབས་ནས་འདུག་སེ་གནང་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོ་དེ་འདི་ངས་གསལ་པོ་ཞེ་པོ་ཅིག་དྲན་གྱི་འདུག་ང་དུས་དུས་ཡོད། ད་ལྟ་ཨི་ཟི་རལ་ལ། ཨི་ཟི་རལ་ལ་ཆོས་ལུགས་ཀྱི་མི་སྣ་ཚང་མ་འཛོམས་བྱས་ནས་ཨ་ནི་ཕ་གི་ཨི་ཟི་རལ་ལ་ད་ལྟ་ཁ་ཆེ་གི་Dome of the Rock ཟེར་ས་ཆ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ལ་གནས་སྐོར་ཕྱིན། ཨ་ནི་ཕ་གི་ག་རེ་ཟེར་དགོས་རེད། ད་ལྟ་ཡེ་ཤུ་གི་ད་གནས་རྩ་ཆེན་པོ་མང་པོ་ཡོད་རེད། དེ་ཚོ་ཚང་མ་ཕྱིན་བྱས་ནས་ད་དེ་འདྲས་བྱས་བྱས་ད་བྱུང་བསྡད་པ་དེ་འདྲས་རེད། དེ་ནས་ང་རང་ཚོ་བོད་པ་རང་གི་ནང་ལོགས་ཀྱི་ཆ་བཞག་པ་ཡིན་ན་ད་དེ་ཚོ་ཡང་ཡང་ང་ཚོ་བོད་ཀྱི་ཆོས་བརྒྱུད་དེ་ཚོ་མཐུན་སྒྲིལ་བྱེད་དགོས་དེ་ད་ང་ཚོ་མཁྱེན་མཁྱེན་པ་རེད་བ། དེ་གཅིག་རེད། ད་གསུམ་པ་དེ། ད་འདུག་སེ་འགྲོ་སྟངས་དེ་སྙིང་རྗེ་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་དེ་ང་ཚོ་ཚང་མས་ཀྱི་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་དངོས་གནས་དེ་ང་ཚོ་ལག་ལེན་བསྟར་དགོས་རེད་བ། ལག་ལེན་བསྟར་བདེ་པོ་ཞེ་པོ་ཅིག་བཟོས་ཡོད་རེད། ག་རེ་ཟེར་ན་དང་པོ་འགྲོ་བ་མིའི་ཡ་རབས་སྤྱོད་བཟང་ཟེར་ལབ་རེད་བ། མི་ཡིན་ཙང་མིའི་འགན་ཅིག་འཁྱེར་དགོས་རེད། དེ་ག་རེ་ཟེར་ན་མི་ཚང་མ་ཐུན་མོང་ལ་ཡོད་མཁན་གྱི་ཡ་རབས་སྤྱོད་བཟང་དེ་གོང་དུ་སྤེལ་དགོས་རེད་ཟེར་གཅིག་རེད། མི་ཡིན་པའི་འགན་དེ་འཁྱེར་སོང་བ། ད་ང་ཚོ་བོད་པ་ཚོས་ཀྱི་འདི་འཁྱེར་དགོས་རེད། སྐུ་མདུན་གྱི་རྗེས་སུ་འབྲངས་ནས། གཉིས་པ་དེ། སྐྱབས་མགོན་རིན་པོ་ཆེ་ཁོ་རང་ཆོས་པ་ཅིག་ཡིན་ཙང་ཨ་ནི་ཆོས་ལུགས་མཐུན་སྒྲིལ་བྱེད་དགོས། ད་ང་ཚོ་བོད་པ་ཚོ་ཡིན་ན་མང་ཆེ་ཆོས་པ་རེད་བ། ནང་པ་རེད་བ། ད་ཆོས་པ་ཟེར་དུས་ཆོས་པ་དཔེ་ཞེ་པོ་ཅིག་རྩ་ཆེན་པོ་ཡིན་དགོས་མ་རེད་བ། ད་ང་ཚོ་ཆོས་ཁས་ལེན་མཁན་ཆོས་ཀྱི་རྗེས་འབྲང་པ་ཅིག་ཡིན་དུས། བྱས་ཙང་ཨ་ནི་ཆོས་པ་ཅིག་ཡིན་པའི་ཆ་ནས་ཡང་ཆོས་ལུགས་གཞན་དག་ལ་གུས་བརྩི་བྱས་ནས་མཐུན་སྒྲིལ་བྱེད་དགོས། འདི་རྒྱུ་མཚན་མང་པོ་ཡོད་རེད། སོ་སོ་གཅིག་པུ་གཅིག་གིས་ཆོས་དེ་ཡག་ཤོས་ཡིན་ཟེར་ཁག་པོ་ཞེ་དྲག་རེད། དེ་གནད་འགག་ད་མང་པོ་ཞུས་འདུག་དེ་ང་ཚོ་དུས་ཚོད་མི་འདུག་རེད་བ། དཔེར་ན་དཔེ་མཚོན་གཅིག་ཞུས་པ་ན་སྐྱབས་མགོན་རིན་པོ་ཆེ་འདི་གསུང་གི་ཡོད་རེད། ཆོས་ལུགས་ཚང་མའི་ནང་ནས་ཆོས་ལུགས་ཡག་ཤོས་ག་རེ་རེད་ཟེར་ན་དྲི་བ་བཏང་བྱུང་ན། དེ་དྲི་བ་དེ་ལྐུགས་པ་རེད་ཟེར། དེ་དྲི་བ་དེ་ལྐུགས་པ་ཡིན་སྟངས་ག་རེ་རེད། ད་དྲི་བ་ཆོ་མེད་པ་ཟེར་བ་རེད་བ། རེད། ག་རེ་རེད་ཟེར་ན་དཔེར་ན་ང་ཚོ་དེ་ག་ཟེར་ཅིག་ད་འཛམ་བུ་གླིང་ལ་སྨན་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ནང་ནས་སྨན་ཡག་ཤོས་ག་རེ་རེད་ལབ་ན། དེ་དྲི་བ་ཆོ་མེད་ཀྱོག་རེད་འདུག་བ། སྨན་ཡག་དང་མ་ཡག་ཟེར་དུས་སོ་སོ་གི་ན་ཚ་ག་རེ་ཡོད་མེད་ལ་བལྟས་ནས་སྨན་དེ་ཡག་ཉེས་བལྟ་དགོས་རེད་མ་གཏོགས་སྤྱིར་བཏང་གི་སྨན་དེ་ཡག་ཤོས་རེད་ཟེར་ཡོད་མ་རེད་བ། དེ་ནང་བཞིན་ཡིན་ན་ཆོས་ལུགས་དེ་ཚོ་དེ་འདྲས་རེད་ཟེར། ད་དེ་འདྲའི་དཔེ་མཚོན་མང་པོ་ང་ཞུ་ཡས་ཡོད། དེ་བྱས་ནས་དངོས་གནས་མིའི་སེམས་ལ་དངོས་གནས་རེད་ཤག་བསམ་པ་རེད་ཅེས་སེམས་འཇུག་པོ་དེ་འདྲས་བཀའ་སློབ་གནང་ནས་ད་མཐུན་སྒྲིལ་རྒྱུ་གཅིག་སྤེལ་ཡོད་རེད། ད་གསུམ་པ་དེ་སྐྱབས་མགོན་རིན་པོ་ཆེ་བོད་པ་རེད་བ། བོད་པ་ཡིན་ད་བོད་པའི་དོན་དག་འགན་འཁྱེར་དགོས་རེད། ད་སྐྱབས་མགོན་རིན་པོ་ཆེ་གིས་ད་ལོ་མང་པོ་ཞེ་པོ་ཅིག་རིང་ལ་ཆོས་སྲིད་གཉིས་ཀྱི་ད་དབུ་ཁྲིད་གནང་ནས་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད། ད་ད་ལྟ་ཨ་ནི་སྲིད་ཀྱི་ད་འགན་འདྲ་བོ་དེ་མར་བཞག་ས་རེད་དེ། ཡིན་ན་ཡང་ད་ལྟ་མུ་མཐུད་ནས་བོད་པའི་དོན་དག་བྱེད་ཡས་དེ་ཚོ་ཁོ་ཆབ་སྲིད་སྐད་ཆ་གང་ཡང་མ་རེད་བ། འོ་བོད་པའི་དོན་དག་བྱེད་དེ་མུ་མཐུད་ནས་གནང་བསྡད་ཀྱི་ཡོད་རེད་བ། འོ་འདི་བྱེད་དུས་ང་ཚོ་ད་བོད་པ་ཚོ་ཞུ་མི་དགོས་དེ་བྱེད་དགོས་ཡས་འདུག་སུ་རེད། དེ་གཅིག་བྱས། ད་ངས་དུས་ཚོད་ཡུག་ཡུག་སུ་འགྲོ་གི་འདུག་ངས་འདི་ནས་མར་མང་པོ་ཅིག་བྲིས་བཞག་ཡོད། ཚང་མ་བཤད་མི་དགོས་བྱས་རེད་བ། འདུག་སུ་མར་ཅིག་ཕྱིན། དེ་ནས་མར་ཅིག་ཕྱིན་བྱས་ནས་དེ་ནས་ད་ང་ཚོ་བོད་པའི་གི་དོན་དག་བཤད་ཡོང་དུས་ད་བོད་པའི་གི་ཤེས་ཡོན་ཐོག་ལ་ཆ་བཞག་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་ལས་སྤྱིར་བཏང་ད་ང་ཚོ་ལས་བྱེད་མང་པོ་གིས་ལས་ཀ་བྱས་ཡོད་རེད། དེ་ཡིན་ན་གཙོ་བོ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་རང་གི་ཐོག་ནས་ད་བོད་པའི་གི་སློབ་ཕྲུག་ཁྲི་ཕྲག་མང་པོ་ད་སྤྱིར་བཏང་གི་ཅིག་སློབ་གྲྭ་དང་མཐོ་རིམ་སློབ་གྲྭ་དེ་འདྲ་མང་པོ་ཐོན་བྱས་ནས་ཨ་ནི་ད་ལས་ཀ་གལ་ཆེན་པོ་མང་པོ། གཞུང་ཡིན་ན་རེད། དེ་མིན་པའི་ཚོགས་པ་སྒྲིག་འཛུགས་འདྲ་མི་འདྲ་རྒྱ་གར་ནང་ལ་ཡིན་ན་རེད། ཕྱི་རྒྱལ་ནང་ལ་ཡིན་ན་སོ་སོ་དཔག་ཚོད་ཀྱི་ལས་ཀ་གལ་ཆེན་པོ་མང་པོ་འཛིན་ཐུབ་པ་དེ་འདྲ་ཆགས་ཐུབ་འདུག་བ། འོ་དེ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། དེ་ག་ནང་བཞིན་གྱི་ཤེས་ཡོན་གྱི་ལྟེ་གནས་ཁང་། ཝ་ར་ཎ་སི་གི་ད་མཐོ་རིམ་སློབ་གཉེར་ཁང་། ཨ་ནི་ལྡི་ལི་བོད་ཁང་། ཨ་ནི་རྡ་རམ་ས་ལ་བོད་ཀྱི་དཔེ་མཛོད་ཁང་། ཨ་ནི་ཕལ་ཆེར་ད་ལྟ་འབྲས་ལྗོངས་ཀྱི་ད་ལྟ་རྣམ་རྒྱལ་ Institute of Tibetology དེ་ཡང་ཕལ་ཆེར་སྐུ་མདུན་གྱི་དགོངས་བཞེད་ཐོག་ནས་བཙུགས་པ་ཡིན་པ་ཡོད། འོ་དེ་ཚོ་མང་པོ་ཞེ་པོ་ཅིག་བཙུགས་ནས་ད་ཕན་ཐོགས་མང་པོ་ཡོང་བསྡད་ཀྱི་འདུག་བ། དེ་དང་དེ་ལ་སོགས་པ་ད་ངའི་དྲན་གསོ་འདི་འདྲས་རེད། འོ་ད་དེ་ནས་མར་ཕྱིན་པ་ཡིན་ན་ང་ཚོ་གཞིས་ཆགས་ཁག་དེ་གྱི་བཙུགས་བྱས་ནས་གཞིས་ཆགས་ཁག་ནང་ལོགས་ལ་ད་བོད་མི་སྟོབས་ན་དེ་སོ་སོ་གི་ད་འཚོ་བ་སྐྱེལ་ཐུབ་ཡས། གང་ལ་གང་འཚམ་གྱི་ལྷོད་ལྷོད་བསྡད་ཐུབ་ཡས་དེ་འདྲས་ཀྱི་ད་མཛད་རྗེས་ཆེན་པོ་ཞེ་པོ་གཅིག་འདུག་བ། དེ་ག་ནང་བཞིན་གྱི་ཆོས་ཕྱོགས་ལ་ཆ་བཞག་པ་ཡིན་ན་དཔེ་དེ་ཆོས་བརྒྱུད་ཕན་ཚུན་བར་ལ་ད་མཐུན་འབྲེལ་ཡོང་ངེས་ཆེད་དུ་ཤུགས་ཞེ་པོ་ཅིག་བསྐྱོན་བྱས་ནས་ད་བསམ་མེད་དེ་འདྲ་ཡིན་ན་ད་ཧ་གོ་གོ་གི་མ་རེད་མ་གཏོགས་བསམ་ཡོད་ཡོད་མཁན་ད་ཆོས་བརྒྱུད་དབུ་ཁྲིད་ཚང་མས་ཀྱི་དཔེ་དེ་དངོས་གནས་དྲང་གནས་དམ་ཚིག་ཨ་ནི་འོ་ཆུ་གཅིག་འདྲེས་ཟེར་ཏེ་དངོས་གནས་བྱུང་བྱས་ནས་ཧང་སང་ཡས་ཅིག་ད་ང་ཚོ་ཆགས་བསྡད་ཡོད་རེད་བ། ཨ་ནི་ཆོས་ལུགས་དཔེ་དེ་ཆོས་བརྒྱུད་ག་རེ་ཡིན་ན་ཡང་དེ་ནང་ལོགས་ལ་ཆོས་བརྒྱུད་དེ་གཙང་མ་དང་ཡག་པོ་ཅིག་ཡོང་ཆེད་དུ་ཨ་ནི་སྐུ་མདུན་གྱིས་དག་ཐེར་བཀའ་སློབ་མང་པོ་གནང་ཡོད་རེད། དེ་ང་ཚོ་དཔེ་དེ་ད་ཆོས་བརྒྱུད་ཀྱི་དབུ་ཁྲིད་ཚང་མ་ཡོད་པའི་ཐོག་ནས་ཨ་ནི་ཆོས་བརྒྱུད་སོ་སོ་གི་སྐུ་ཚབ་ཚང་མ་ཡོད་ས་ལ་ལན་གཅིག་མ་ཡིན་པར་ལན་མང་པོ་ང་ཚོས་དཔེ་དེ་སངས་རྒྱས་ཀྱི་ཆོས་དེ་སྤུས་དག་པོ་འབྱུང་ཡས་ལ་ཤུགས་རྒྱབ་དགོས་རེད། ཨ་ནི་དེ་ལ་ཅིག་བསྟན་བཤིག་ལངས་མཁན་འདྲ་བོ་དང་དེ་མ་བྱེད་མཁན་འདྲ་མི་འདྲ་རེ་རེ་གཉིས་རེ་ཡོད་ན་ཨ་ནི་དེ་ཚོ་ལ་ཅིག་མར་ལབ་དུས་བཀའ་བཀྱོན་དང་དེ་འདྲ་བྱེད་དུས་ཁོང་ཚོ་ཁོང་ཁྲོ་ཟ་ན་ད་བྱེད་ཡས་ཡོད་མ་རེད། བསྟན་པ་དེ་གལ་ཆེ་གི་རེད། མི་གཅིག་གཉིས་དགའ་མི་དགའ་དེ་གལ་ཆེན་པོ་མ་རེད་ཟེར་གྱི་བཀའ་གནང་ནས་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་གཞུང་བསྟེན་དེ་མ་བསྟེན་མཚམས་བཞག་རོགས་བྱེད་ཟེར་སྐུ་མདུན་བཀའ་སློབ་གནང་དགོས་ཡོད་དེ་ད་ངས་ཞིབ་ཕྲ་ཞུ་དགོས་ཡས་མི་འདུག་དེ་ཚོ་ཚང་མ་བསྟན་པ་དག་ཐེར་གཞན་དག་གིས་བྱེད་མ་ཐུབ་པ་དེ་འདྲ་རེད། ང་ཚོ་རིམ་པས་རིམ་པས་ཧ་གོ་ཡོང་གི་རེད། ཙང་དེ་གཞན་དག་གིས་བྱེད་མ་ཐུབ་པ་དེ་འདྲ་རེད། འོ་འདུག་སེ་རེད། འོ་འདུག་དེ་འདྲས་ཅིག་བྱས་རེད་བ། དེ་ནས་སྐུ་མདུན་རང་གིས་ད་ཆོས་ཕྱོགས་ཀྱི་ད་མཛད་པ་འཕྲིན་ལས་ནང་ལ་དཔེར་ན་དགོན་པ་ད་གདན་ས་ཆེན་པོ་འདི་ཚོ་ནང་ལ་ཡིན་ན་ད་དགེ་འདུན་པ་དཔེ་གྲྭ་པ་ཁྲི་ཕྲག་མང་པོ་ལ་ད་དགེ་ཚུལ་སློང་གི་སྡོམ་པ་གནང་ཡས་དེ་ཚོ་བསམ་གྱིས་མི་ཁྱབ་པའི་ད་མཛད་ཆེན་རེད་བ། དཔེ་སྟོང་ཕྲག་ཁྲི་ཕྲག་མང་པོ་ལ་ད་དགེ་ཚུལ་གྱི་སྡོམ་པ་དང་དགེ་སློང་གི་སྡོམ་པ་དེ་འདྲའི་སྐུ་མདུན་གྱིས་གནང་ཡོད་རེད་བ། དེ་ག་ནང་བཞིན་ང་ཚོ་གི་བྱང་ཆུབ་སེམས་ཀྱི་སྡོམ་པ་དང་སྔགས་ཀྱི་སྡོམ་པ་ད་ང་ཚོ་མི་དཀྱུས་མ་ཚོ་གིས་མང་པོ་རག་ཡོད་རེད་བ། དེ་ཚོ་ང་ཚོ་ད་མ་ཤེས་མཁན་ཅིག་ཡིན་ན་ད་སྐུ་མདུན་དབང་གནང་གི་འདུག་ཅིག་ཅིག་རེད་ཟེར་འགྲོ་བསྡད་རེད་མ་གཏོགས་གི་དེ་ཚོ་དངོས་གནས་སྲིད་པ་གསུམ་ན་རྙེད་མེད་དེ་ངས་དེ་འདྲ་རེད་བསམ་ཤེས་མཁན་ཅིག་ཡིན་ན་བཀའ་དྲིན་དཔེ་ཞེ་པོ་ཅིག་ཆེན་པོ་རེད་བ། བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཟེར་དེ་དེ་འདྲ་བྱས་ནས་ཆགས་ཀྱི་ཡོད་རེད་བ། འོ་དེ་ཚོ་ང་ཚོ་ད་ཤེས་དགོས་ཡས་ཅིག་རེད་ཤག་ཨ་ནི་དགོན་པ་གྲྭ་ཚང་ནང་ལ་སྤྱིར་བཏང་གི་སློབ་པ་སློབ་གཉེར་ཐོག་ལ་ཨ་ནི་དེང་རབས་དང་མཐུན་པའི་གི་དེང་སང་གི་གནས་ཚུལ་ཤེས་དགོས་འདུག་ཟེར་ནས་ད་ཚན་རིག་བསླབ་ཡས་དེ་འདྲ་བཟོས་བྱས་ནས་ད་དེ་ལ་བརྟེན་ནས་དགེ་འདུན་པ་སྟོང་ཕྲག་མང་པོ་ལ་ཚན་རིག་གང་ལ་གང་འཚམ་སྦྱང་ཡས་གོ་སྐབས་རག་ཡོད་རེད། དེ་རག་པའི་འབྲས་བུ་དེ་ལ་ཨ་ནི་དཔེ་དེ་ཚན་རིག་སྦྱངས་པའི་འབྲས་བུ་དེ་ལ་ཨ་ནི་དགེ་འདུན་པ་སོ་སོ་ཡིན་ན་དངོས་གནས་དྲང་གནས་ནང་ཆོས་གཅིག་པུ་མ་ཡིན་པའི་དེང་སང་གི་གནས་ཚུལ་ཤེས་མཁན་འདུག་ག་ཟེར་ཅིག་ཁོ་སངས་རྒྱས་ཀྱི་བསྟན་པ་གི་ལ་ཆེ་མཐོང་རག་ཡས། དགེ་འདུན་པ་ལ་ཆེ་མཐོང་རག་ཡས། དེ་ལ་བརྟེན་ནས་སངས་རྒྱས་བསྟན་པ་ལ་ཆེ་མཐོང་རག་ཡས། དེ་འདྲས་ཀྱི་ད་ག་རེ་ཟེར་དགོས་རེད། གྲུབ་འབྲས་དཔེ་མ་སྲིད་ཆེན་པོ་དེ་འདྲས་བྱུང་ཡོད་རེད། དེ་ཚོ་རིགས་དེ་ད་ད་ལྟ་འདི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྤེལ་ཡས་དང་ཚན་རིག་གི་ལས་གཞི་དེ་ཚོ་ཚང་མ་ང་རང་དངོས་སུ་ཞུགས་ནས་ངས་ལས་ཀ་བྱེད་ཀྱི་ཡོད་དུས་ད་ངས་མང་པོ་ད་འདི་བཤད་དུས་ཚོད་མི་འདུག་སྟེ་དེ་གལ་ཆེན་པོ་གཅིག་འདུག་སེ་རེད་ཟེར་གྱི་ཡོད། དེ་ག་ནང་བཞིན་གྱི་ནང་ཆོས་ལ་ཆ་བཞག་པ་ཡིན་ན་ནང་ཆོས་ནང་ལོགས་ལ་བཀའ་འགྱུར་བསྟན་འགྱུར་ནང་ལོགས་ནས་ཡང་ནང་ཆོས་ནང་པའི་ལྟ་གྲུབ་ནང་པའི་ཚན་རིག་ཟེར་གྱི་དབྱེ་བ་ཕྱེ་བྱས་ནས་ཨ་ནི་ནང་ཆོས་འདི་ད་ཁོ་ནང་པ་རང་གིས་བྱེད་ཡས་ཅིག་རེད། ནང་པའི་ལྟ་གྲུབ་དང་ཚན་རིག་འདི་སུ་ཡིན་ན་སྦྱང་དགོས་རེད་ཟེར་བྱས་ནས་བཀའ་ཅིག་གནང་ཡོང་དུས། ཨ་ནི་ཁོ་ཡང་ང་ནང་པ་མེད་མདོག་མདོག་ནང་ཆོས་ལ་དགའ་བོ་མེད་མདོག་མདོག་བྱེད་མཁན་འདི་ཚོས། དེ་ནས་ཨོ་ད་དེ་ཡང་ཁོ་ནང་ཆོས་རེད་མི་འདུག་བ། ད་དེ་ཟེར་དུས་ད་ནང་པའི་གི་གཞི་མ་དེ་རེད། དངོས་གནས་བྱས་ན་ནང་ཆོས་ཀྱི་གཞི་མ་དེ་རེད། ནང་པའི་ལྟ་གྲུབ་དང་ནང་པའི་ཚན་རིག་ཁོ་གཞི་མ་དེ་མགོ་ཚོས་ཡོང་དུས་རང་བཞིན་གྱི་ཁོ་ཅིག་ནང་ཆོས་ཀྱི་བྲོ་བ་ཁ་ཡོང་གི་རེད་བ། ཨོ་དེ་འདྲ་ཡིན་དུས་ཁོ་དེ་འདྲས་ཀྱི་ཡང་མཛད་ཆེན་ཆེན་པོ་གཅིག་གནང་ཡོད་རེད་བ། ཨོ་འདུག་སེ་རེད། ད་དེ་ནས་མར་ཕྱིན་ན་བོད་དོན་འཐབ་རྩོད། བོད་དོན་འཐབ་རྩོད་ཆ་བཞག་ན་ད་ངས་ཞིབ་ཚགས་ཞུ་དགོས་ཡ་མི་འདུག་སྟེ། བོད་དོན་འཐབ་རྩོད་མཐའ་གཅིག་ཏུ་འཚེ་མེད་ཞི་བའི་ལམ་དང་། གཉིས་ཕན་དབུ་མའི་ལམ་ཟེར་དཔེ་དེ་ཐ་སྙད་ཁོ་རང་ང་ཚོ་གཉིས་ཕན་དབུ་མའི་ལམ་ཟེར་དུས་ད་དོན་དག་སྙིང་པོ་དེ་ག་རེ་སླེབས་རེད་ཟེར་ན། མི་ཟེར་མཁན་དེ་མཉམ་དུ་བསྡད། རྒྱལ་ཁབ་ཡིན་ན་རེད། སྤྱི་ཚོགས་ཡིན་ན་རེད། ཅིག་མཉམ་དུ་བསྡད་དུས་མ་མཐུན་པ་དང་མ་འགྲིག་པ་ཏོག་ཙམ་ཡོང་གི་རེད། དེ་འདྲའི་མ་མཐུན་པ་དེ་འདྲ་ཡོང་བའི་སྐབས་ལ་ལམ་སང་དཔེ་དེ་དྲག་པོ་བྱེད་རོགས་དང་ཅིག་ཕན་ཚུན་ཅིག་གི་སྟོབས་ཆེ་ཆུང་གི་དབང་གིས་གཅིག་གཅིག་ལ་གཉའ་གནོན་བྱེད་དེ་འདྲའི་མ་ཡིན་པ་བྱས་ནས། དེ་སྦྱང་བཤད་བྱས་ནས་ད་ཨིན་ཇི་ནང་ལ་ཡིན་ན་ད་ནེ་གོ་ཤི་ཨེ་ཤན་དང་ཌའི་ལོག་ཟེར་གྱི་ཡོད་རེད་བ། ཕན་ཚུན་དཔེ་དེ་གྲོས་མོལ་བྱས་ནས་ཨ་ནི་སེལ་ཡས་དེ་ཐབས་ཤེས་དེ་བྱེད་དགོས་རེད་ཟེར་བྱས་ནས། མི་དཀའ་ངལ་ག་རེ་ཅིག་བྱུང་ན་མི་དང་མི་གི་སྐད་ཆ་བཤད་ནས་གྲོས་མོལ་ཐོག་ནས་དཀའ་ངལ་སེལ་དགོས་རེད། དེ་ཡང་ཨ་ནི་རྙོག་དྲ་དང་པོ་མ་བྱུང་གོང་ནས་རྙོག་དྲ་མ་བྱུང་བའི་ཐབས་ཤེས་བྱེད་དགོས་རེད། གལ་སྲིད་རྙོག་དྲ་ཅིག་བྱུང་ཡོང་གི་འདུག་ན་ཡང་རྙོག་དྲ་དེ་འགོ་བཙུགས་དུས་ནས་སེལ་ཐབས་ཤེས་བྱེད་དགོས་རེད། ཨ་ནི་རྙོག་དྲ་ཆེན་པོ་ཆགས་ནས་དཔེར་ན་རྒྱལ་ཁབ་གཉིས་ནང་རྙོག་དྲ་ཆེན་པོ་ཆགས་ནས་མི་ཁྲི་ཕྲག་མང་པོ་ཕན་ཚུན་བསད་ས་ཡིན་ན། འདི་སྐབས་ལ་གཅིག་བྱེད་ཀྱི་ཡིན་ཟེར་ན་དགའ་རོགས་ཕྱི་དྲགས་རེད་ཟེར། དེ་ཚོ་དཔེ་ལམ་སྟོན་གསལ་པོ་ཞེ་པོ་དེ་འདྲས་ད་གནང་ཡོད་རེད། དེ་ཚོ་ད་ངས་ག་རེ་ཟེར་གལ་ཆེན་པོ་ཡིན་ཙང་ཞུ་དགོས་ཡས་དེ་རེད། འདུག་སེ་ད་སྐུ་མདུན་གྱི་མཛད་འཕྲིན་ཆེན་པོ་བརྒྱད་བཞག་ཡས་དེ་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་རང་གི་དགོངས་པ་རེད། ལྷག་པར་དུ་དགོངས་པ་དེ་ཚོ་མང་པོ་ཅིག་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་མགོན་པོ་ཀླུ་སྒྲུབ་ལ་སོགས་པ་དེ་ཚོ་གི་ཨ་ནི་ག་རེ་ཟེར་དགོས་རེད། ད་བཀའ་སློབ་དང་ལྟ་བ་མཐུན་བསྡད་མཁན་དེ་འདྲས་ཡོད་རེད། དཔེར་ན་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཅིག་ནང་ལ་དེ་འདྲའི་འདུག་བ། དགྲ་བོ་ཟིལ་གནོན་འདོད་པ་ཡིས། བདག་ཉིད་ཡོན་ཏན་གྱིས་བཏུལ་གྱི། གནོད་སེམས་ངན་པས་ཅི་ཞིག་བྱ། དེས་ནི་བདག་གནོད་དགྲ་ལ་སྨིན་ཟེར། གང་ལྟར་ཕར་ཕྱོགས་དགྲ་བོ་དེ་ལ་ཁ་གཏད་བཅག་དགོས་འདུག་ན་དེ་ལ་གནོད་སེམས་མ་བྱེད། གནོད་སེམས་བྱས་ན་སོ་སོ་གནོད་ཀྱི་རེད་མ་གཏོགས་ཕ་གིར་གནོད་ཀྱི་མ་རེད། དགྲ་བོ་དེ་ལ་ཁ་གཏད་བཅག་དགོས་འདུག་ན་བདག་ཉིད་ཡོན་ཏན་གྱིས་བཏུལ་གྱི། སོ་སོ་ཡོན་ཏན་ཡོད་པ་བཟོས་ཟེར་གྱི་འདུག་བ། འོ་དེ་རེད། ད་ང་ཚོའི་གནད་འགག་དེ། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་སློབ་འདི་ཚོ་ནི་གནད་འགག་ཤེས་དགོས་ཡས་དེ། ང་ཚོ་དགྲ་ཅིག་ཁ་གཏད་བཅག་དཔེར་ན་ད་ང་ཚོ་ད་རྒྱ་མི་རེད་བ། ད་ད་རེད་དེ་ཁོ་ཚོ་གིས་ད་མ་རུངས་པ་ཞེ་པོ་ཅིག་བྱས་ཡོད་རེད་དེ། དེ་ལ་ཁོང་ཁྲོ་ཟ་ནས་ཅིག་གནོད་སེམས་དང་ཅིག་སྡུག་ཅག་བྱས་བསྡད་ན་ཕན་གྱི་མ་རེད་ཟེར། དེ་ག་རེ་ཟེར་ན་སོ་སོ་སྟོབས་དང་ལྡན་པ་ཅིག་བཟོ་དགོས་རེད་ཟེར་གྱི་འདུག་བ། ད་དེ་ང་རང་ཚོ་གི་བསླབ་བྱ་ཆེན་པོ་རེད། ང་རང་ཚོ་སྟོབས་དང་ལྡན་པ་བཟོ་ཐུབ་ཀྱི་འདུག་མི་འདུག་ཤེས་བྱ་ཡོན་ཏན་ཚད་དང་ལྡན་པ་ཅིག་ང་ཚོ་ལོང་གི་འདུག་མི་འདུག་ད་ང་རང་ཚོ་གིས་ཐུབ་མ་ཐུབ་རེད་མ་གཏོགས་ལམ་སྟོན་ཏག་ཏག་བྱས་བཞག་ཡོད་རེད་བ། འོ་དེ་རེད། དཔེར་ན་ཨ་ནི་རྒྱ་ནག་གི་མཉམ་དུ་ཡིན་ན་ཅིག་རྒྱ་ནག་གཞུང་ཁོ་རང་གི་སྐུ་གཟུགས་དོག་དྲགས་རྦད་དེ། སྐུ་གཟུགས་དོག་པོ་དང་རྦད་དེ་ཨ་ནི་ཀླད་རྙིང་མཁྲེགས་འཛིན་རང་སྡིག་པ་མིག་བཙུམ་རང་བྱས་ནས་བསྡད་དེ་རེད་མ་གཏོགས་ཀྱི་ཨ་ནི་བོད་རྒྱའི་དཀའ་ངལ་ཡིན་ན་ཡང་རྦད་དེ་སེལ་ཆོག་ཆོག་སྐུ་མདུན་གྱིས་ཐབས་ལམ་ཡག་པོ་དེ་འདྲས་གནང་ཡོད་རེད། དེ་འཛམ་བུ་གླིང་གི་མི་གིས་ཤེས་ཀྱི་ཡོད་རེད་རེད་བ། འོ་དེ་ཚོ་ང་ཚོས་བསམ་བློ་ཡག་པོ་བཏང་ན་གྲུབ་འབྲས་ཆེན་པོ་རེད་བསམ་གྱི་འདུག་དེ་ག་ནང་བཞིན་གྱི་ང་ཚོ་ད་ལྟ་བོད་པའི་སྐོར་ལ་བཤད་ཀྱི་ཡོད་ཙང་བོད་མི་མང་སྤྱི་ལ་བཅངས་པའི་གི་ད་ཐུགས་བརྩེ་འདི་གཅིག་བྱམས་སྙིང་རྗེ་དང་ཐུགས་བརྩེ་སྤྱི་དང་སེམས་ཅན་ཐམས་ཅད་ལ་ཡོད་རེད། ད་ལྷག་པར་དུ་སྐབས་སུ་བབ་པ་ཨ་ནི་བོད་ཀྱི་ལྷ་སྐལ་འཕགས་པ་སྤྱན་རས་གཟིགས་ཀྱི་ད་རྣམ་སྤྲུལ་ཡིན་ཙང་བོད་པ་སྤྱི་ལ་བཅངས་པའི་ཐུགས་བརྩེ་འདི་ད་ང་ཚོ་རྒྱུས་ཡོད་མཁན་ངས་ཚིག་གཅིག་གཉིས་ཅིག་ཞུས་ན་ཨ་ནི་ཁྱེད་རང་ཚོ་གོ་ཡའི་ཆེད་དུ་རྒྱས་ཤིང་རྒྱས་པ་ཁྱེད་རང་ཚོ་རིམ་པས་ཤེས་ཡོང་གི་རེད་བ། ད་ལྷག་པར་དུ་དུས་ཕྱིས་སུ་སྐྱབས་མགོན་རིན་པོ་ཆེ་གིས་ཁྱེད་རང་ཚོ་ཨ་ནི་མ་ཎི་བགྲང་ཡས་ལ་སོགས་པ་དང་ཨ་ནི་སྤྱི་དང་ནང་ཆོས་གང་ཐུབ་ཐུབ་སོ་སོ་སྦྱང་ཡས་ལ་སོགས་པ་དེ་འདྲས་བྱས་ཏེ་ད་ཁྱེད་རང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། དེ་འདྲས་ཅིག་ལ་སྐྱེས་ཏེ་ཡོད་ཙང་ཨ་ནི་ཁྱེད་རང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ཡས་ལ་ཐེ་ཚོམ་བྱེད་དགོས་ཀྱི་མ་རེད། ང་སྤྱན་རས་གཟིགས་ཡིན་ད་ཟེར་གྱི་མེད་དེ། ང་སྤྱན་རས་གཟིགས་ཀྱི་མགྲོན་གཉེར་ཟུར་པ་ཏན་ཏན་ཡིན། ངས་ཁྱོད་ཚོ་ལག་པ་ནས་བཟུང་ནས་སྤྱན་རས་གཟིགས་ལ་ཡར་རྩིས་སྤྲད་ཆོག་དེ་འདྲ་ཅིག་ད་གསུང་གི་འདུག་བ། སྐལ་བ་བཟང་པོ་རེད་འདུག་བ་ང་ཚོ་ད། དེ་དུས་ད་དེ་དང་མཐུན་པ་གི་སྐུ་མདུན་གསུངས་པ་ནང་བཞིན་ང་ཚོ་གི་གང་ལ་གང་འཚམ་ཅིག་གི་ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་དེ་ལ་ཡིད་ཆེས་དང་ཨ་ནི་ཅིག་ནང་ཆོས་རྩ་ཆེན་པོ་དེ་ཚོ་སུ་ད་གཙོ་བོ་ད་བྱམས་སྙིང་རྗེ་བྱང་ཆུབ་སེམས་བསྐྱེད་ཡ་དེ་འདྲས་ལ་ང་ཚོ་ཤུགས་ཅིག་རྒྱབ་ཐུབ་ན་དེ་འདྲས་ཀྱི་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ནས་འགྲོ་ཡས་ཀྱི་ལམ་ཁ་བཟང་པོ་དེ་འདྲས་ཅིག་བསྟན་གྱི་འདུག་བ། དེ་ང་ཚོ་ཞེ་པོ་ཅིག་ང་ཚོའི་ཐུགས་བརྩེ་ཡོད་པའི་རྟགས་རེད། དེ་ག་ནང་བཞིན་གྱི་བཀའ་སློབ་དུས་ཕྱིས་སུ་བཀའ་སློབ་གནང་ལ། དགུང་ལོ་113་བཞུགས་ཡས། ད་ད་ལྟ་ཉེ་ཆར་རང་ད་ལྟ་ཁ་སང་ད་ལྟ་འདི་ས་ག་ཟླ་བའི་ཚེས་པ་15་ཉི་མ་གཅིག་གཉིས་གོང་ལ་རེད་བ། འོ་དེ་དུས་བཀའ་སློབ་གནང་དུས། ད་ད་ནས་བཟུང་སྟེ་དེ་ཉིན་མོ་འདི་བྱང་ཆུབ་ག་རེ་ཟེར་བྱང་ཆུབ་སེམས་བསྐྱེད་ཡས་ཀྱི་ང་ཚོའི་ཆོ་ག་སེམས་བསྐྱེད་ཀྱི་ཆོ་ག་དེ་བྱེད། དེ་མཉམ་དུ་ད་མཇུག་མ་ནས་དུས་ཆེན་འདི་འདྲའི་སྐབས་ལ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡས་དང་བྱང་ཆུབ་སེམས་བསྐྱེད་འདི་ཡིན་གཅིག་མིན་གཅིག་བྱེད་འགོ་བཙུགས་ཀྱི་ཡིན་ད་ཟེར། ང་ཚོ་མཇུག་མ་ནས་དེ་འདྲ་བྱེད་ཤོག་ཟེར་ཁྱེད་རང་ཚོ། འདི་ནས་བཟུང་ནས་ལོ་20་བར་དུ་ང་ཡང་བསྡད་ཀྱི་རེད་ཅེས་ང་ཚོ་མཉམ་དུ་དེ་འདྲ་ཡིན་ད་ཟེར་འདུག་གསུངས་སོང་། ཡང་གསལ་པོ་གསུངས་སོང་། ད་དུས་ཚོད་ཅིག་སྐལ་པ་བཟང་པོ་ཞེ་པོ་ཅིག་རེད་བ། ད་ཡིན་ན་ང་རང་ཚོ་གི་ཡང་སྤྱོད་པ་ཁྱད་མཚར་པོ་ཅིག་བྱས་འདྲ་མི་འདྲ་བྱས་བསྡད་ཀྱི་ཡིན་ན་ཡང་ཁོ་ང་ཚོ་འགྲིག་གི་མ་རེད་བ། དེ་འོ་དེ་གཟབ་གཟབ་བྱེད་དགོས་ཅིག་དེ་འདྲ་རེད་ཤག་ཨེ་ནས་དཔེར་ན་ད་ཁྱེད་རང་ཚོ་སེམས་ལ་ཕོག་ཡས་ཅིག་བཤད་དགོས་ཀྱི་ཡོད་དུས་དཔེར་ན་རྟ་དབང་ལ་ཐེངས་མ་ཅིག་ད་ལོ་ཁ་ཤས་གོང་ལ་ཕེབས་པའི་སྐབས་ལ་གནམ་གྲུ་འདི་དཔེ་དེ་ཞེ་པོ་ཅིག་བརྡབ་འཁྲུག་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བའི་སྐབས་ལ་ཨ་ནི་སྐུ་མདུན་ལམ་སང་ད་དེ་རིང་གནམ་གྲུ་འདི་སྐྱོན་རེ་བྱས་ནས་བརྡབ་ཆག་རེ་བྱུང་སྡུག་ཅག་བྱུང་བ་ཡིན་ན་ཨ་ནི་ངས་བོད་པའི་དོན་དག་དང་བོད་པ་ཚོ་ག་འདྲས་བྱེད་ཡོང་བསམ་ནས་སེམས་ཁྲལ་ཞེ་པོ་ལངས་གསུང་གི་འདུག་བ། དེ་ག་ཚ་ཅིག་ད་ང་ཚོ་ཡིན་ན་སོ་སོ་སྲོག་དེ་བཤད་བསྡད་ཀྱི་རེད་མ་གཏོགས་ཀྱི་བོད་པའི་དོན་དག་ཅིག་དང་ག་བ་བསམ་བློ་འཁོར་གྱི་རེད། སོ་སོ་མགོ་པར་བཀབ་ནས་བསྡད་ཀྱི་རེད་བ། འོ་དེ་འདྲས་བཀའ་གནང་གི་འདུག་བ། འོ་དེ་ཚོ་ང་ཚོ་ཅིག་ད་ག་ནང་བཞིན་གྱི་ལོ་གཞོན་པ་ཚོ་ལ་ད་སྤྱིར་བཏང་ནས་སྔོན་མ་ནས་བཀའ་སློབ་གནང་གི་རེད། ད་ལྷག་པར་དུ་ལོ་གང་ལ་གང་འཚམ་གྱི་ད་གོང་ནས་རྒད་པོ་ཚོ་གིས་ཡིན་གཅིག་མིན་གཅིག་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་གཟབ་གཟབ་བྱས་ནས་སྦྱང་དགོས་ཀྱི་ཡོད། ཁྱེད་རང་ཚོ་ཆོས་དང་སྐད་ཡིག་བོད་པའི་ཆོས་དང་སྐད་ཡིག་རིག་གཞུང་དེ་ཚོ་ཡག་པོ་ཅིག་མ་སྦྱངས་ནས་ཨ་ནི་ང་ཤི་ན་དབུགས་ལས་སླ་བོ་འགྲོ་ས་མ་རེད་ད་ཟེར་དེ་འདྲ་ཅིག་ད་བཀའ་གནང་སོང་ང་། མང་པོ་ཅིག་གིས་གཅིག་བྱས་ན་གོ་མེད་འགྲོ། དེ་ཚོ་དཔེ་དེ་ཛ་དྲག་གི་ད་དཔེ་མ་སྲིད་ཀྱི་འདི་རེད་བ། ག་རེ་ཟེར་དགོས་རེད། ད་ང་ཚོ་དེ་ལ་བརྟེན་ནས་ཨ་ནི་འབུད་རྒྱག་ཞེ་པོ་ཐེབས་སོང་ང་། ལོ་གཞོན་པ་མང་པོ་ཅིག་ནང་ཆོས་སྦྱང་ཡས་དང་སྐད་ཡིག་སྦྱང་ཡས་ལ་དོ་སྣང་ཤུགས་ཆེ་རུ་ཞེ་པོ་ཕྱིན་སོང་། འོ་འདུག་སེ་རེད། ཨ་ནི་ད་ག་ནང་བཞིན་གྱི་སྤྱིར་བཏང་མཇལ་ཁ་འདྲ་བོ་དེ་འདྲ་ཅིག་གནང་བསྡད་ནས་མཇལ་ཁ་གནང་བའི་སྐབས་ལ་མི་སྐྱོ་བོ་དང་ནད་པ་དེ་འདྲ་ཡོད་ན་ཨ་ནི་དཔེ་དེ་ས་ཆ་ག་ནས་ཡིན་ལྟ་མཁན་ཡོད་དམ་མེད་དེ་འདྲ་དྲིས། ཨ་ནི་ཡིག་ཚང་རང་ལ་བཀའ་གནང་ནས་འདི་ཐབས་སྐྱོ་བོ་འདུག་བ། འདི་ལ་ལྟ་མཁན་མི་འདུག་བ། འདི་ལ་དངུལ་སྤྲོད། འདི་སྨན་ཁང་སྐྱེལ་ཟེར་དེ་འདྲས་གནང་གི་རེད། དཔེ་མཚོན་འདྲ་ཅིག་ཞུས་པ་ཡིན་ན་རེད་བ། ང་ཚོ་སྤྱི་ཡོངས་ཀྱི་ད་ང་ཚོ་གི་དེ་ད་ཡིན་པ་རེད་བ། དཔེ་དེ་ཞིབ་ཚགས་ཀྱི་དེ་འདྲས་ཀྱི་མི་རེ་རེ་གཉིས་རེ་གི་དཀའ་ངལ་ཡོད་མེད་དུས་སུ་གཟིགས་བྱས་ནས་འགན་འཁྱེར་ནས་དེ་འདྲས་གནང་བསྡད་མཁན་ཅིག་རེད། རེད་བ། ཨ་ནི་ང་ཚོ་དཔེར་ན་དབང་པོ་སྐྱོན་ཅན་དེ་ཚོ་ད་ཁོ་ཚོ་ཁག་པོ་ཞེ་པོ་ཅིག་རེད་ཟེར་ནས་དབང་པོ་སྐྱོན་ཅན་ལྟ་མཁན་ཡང་ཟུར་དུ་ཚོགས་པ་གཉིས་གསུམ་ཅིག་བཙུགས་ཡས། ད་གཞིས་ཆགས་ཁག་ལ་རྒན་གསོ་ཁང་བཙུགས་ཡས་ལ་སོགས་པ་དེ་ཚོ་ཡོད་པ་རེད། ཚོ་དཔེ་ཨ་ནི་གཞིས་ཆགས་ཁག་ནང་ལོགས་ཡིན་ན་ཉམ་ཐག་ཚོ་ལ་དམིགས་བསལ་ལྟ་རྟོག་བྱེད་ཡས་ཀྱི་ཡིག་ཚང་རང་ནས་དཔེ་དེ་ཕྱག་དངུལ་གནང་བྱས་ནས་ད་བསམ་གྱིས་མི་ཁྱབ་པ། ད་ངས་ད་ཁ་ཤས་ཁ་ཤས་ཅིག་ད་མང་ཚོགས་ཤེས་ཤོས་དུ་འདུག་ལབ་རེད་མ་གཏོགས་ཀྱི་ཚང་མ་ལབ་ཐུབ་ཡས་མི་འདུག་བ། འོ་དེ་འདྲས་ཀྱི་བཀའ་དྲིན་ཆེན་པོ་བསྐྱངས་ཡོད་རེད། ཨ་ནི། རེད་བ། ད་ང་ཚོ་དཔེར་ན་སྙིང་བསྡུས་ར་ཅིག་ཞུས་པ་ཡིན་ན་ཕྱོགས་གཅིག་ང་ཚོ་སྐྱབས་མགོན་རིན་པོ་ཆེ་འདི་འདྲའི་འདྲ་བོ་དབུ་ཁྲིད་ཡོད་པ་འདི་གི་ཁེ་ཕན་ག་རེ་འདུག་ཟེར་བསམ་བློ་བཏང་བ་ཡིན་ན། གཅིག་ནས་ང་ཚོ་ལུང་པ་མེད་པའི་སྐབས་ཀྱི་དབུ་ཁྲིད་ཅིག་རེད་བ། ལུང་པ་མེད་པའི་སྐབས་ཀྱི་དབུ་ཁྲིད་ཡིན་ན་རེད། ལུང་པ་མེད་པའི་སྐབས་ཀྱི་ང་ཚོ་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཡིན་ན་རེད། ལུང་པ་མེད་པའི་གི་སྒྲིག་འཛུགས་ཅིག་དང་ལུང་པ་མེད་པའི་གི་དབུ་ཁྲིད་ཅིག་ལ་དྲང་པོ་བཤད་ན་ནུས་པ་ཞེ་དྲག་མེད་བ། ལུང་པ་ཡོད་མཁན་ཅིག་ཡིན་ན་དཔེ་དེ་ཅིག་འབངས་མི་སེར་གྱིས་ཅིག་ཉན་ལ་མ་ཉན་འདྲ་མི་འདྲ་བྱས་ན་ཡང་བཀའ་བཏང་ཡས་ཡོད་རེད། དམག་མི་བཏང་ཡས་ཡོད་རེད། པུ་ལིས་བཏང་ཡས་ཡོད་རེད། འདྲ་མི་འདྲ་བྱས་ཡོད་རེད་བ། རེད་བ། ང་ཚོ་དཔེ་དེ་དངོས་གནས་དྲང་གནས་ཀྱི་དེ་འདྲའི་མེད་དུས་ཁག་པོ་ཞེ་པོ་ཅིག་རེད་བ། དངོས་གནས་བྱས་ན་མི་ཟེར་མཁན་དེ་ནི་སྤྱོད་པ་ངན་པོ་རེད་བ། སྤྱིར་བཏང་བྱས་ན་ངས་བོད་པ་སྤྱོད་པ་ངན་པོ་རེད་ཟེར་གྱི་མེད། ད་ཡང་སྤྱིར་བཏང་བྱས་ན་མི་ཟེར་མཁན་སྤྱོད་པ་ངན་པ་ཡིན་དུས་ང་དང་ཁོས་ཟེར་བྱས་ནས་ཞེ་པོ་ཅིག་ཡོད་རེད་བ། ད་དེ་ཡོད་དུས་ད་དེ་འདྲས་ཀྱི་དཔེ་དེ་གཅིག་གི་སྒྲིག་འཛུགས་འདྲ་བོ་གཅིག་རང་དབང་ལུང་པ་ལ་ཡོད་པ་ནང་བཞིན་གཅིག་ག་མེད་ན་ཡང་སྐྱབས་མགོན་རིན་པོ་ཆེ་རང་གི་ཡ་རབས་དྲང་བདེན་དཔེ་དེ་སེམས་ཤུགས་ལྷག་བསམ་ད་ཐུགས་རྗེ་བཀའ་དྲིན་རང་གི་སྟེང་ནས་དངོས་གནས་དྲང་གནས་ལོ་1000་འདིའི་རིང་ལ། དཔེ་དེ་ཆིག་སྒྲིལ་ཡོད་བསྡད་མཁན། འཆམ་མཐུན་ཡོད་བསྡད་མཁན། ཨ་ནི་བོད་པའི་གི་བོད་མི་སྐྱབས་བཅོལ་བ་ཟེར་དུས་སྐྱབས་བཅོལ་བ་གཞན་དག་ལས་དྲག་ག་ང་རང་ཚོས་ལབ་ཀྱི་ཡོད་མ་རེད། ད་མི་ཕྱི་ལོགས་ཀྱིས་ལབ་ཀྱི་ཡོད་རེད། དེ་ང་ཚོ་ཡིད་ཆེས་མེད་ན་ལྡི་ལི་དེ་བར་འགྲོ་ན་འགྲིག་རེད། འབར་མིས་ཀྱི་སྐྱབས་བཅོལ་ཡོད་རེད། བང་ལ་དེ་ཤི་གི་སྐྱབས་བཅོལ་ཡོད་རེད། ཤི་རི་ལང་ཀ་གི་སྐྱབས་བཅོལ་ཡོད་རེད། ཨོ་ག་འདྲས་བསྡད་འདུག་ཅིག་ལྟ་དང་། ཨབ་གྷན་གྱི་སྐྱབས་བཅོལ་ཡོད་རེད། ག་གེ་མི་འདུག་ཨ། འོ་ད་ཁྱབ་སྐྱོ་བོ་ཞེ་པོ་ཅིག་རེད་འདུག་བ། འོ་དེ་འདྲའི་ཅིག་ང་ཚོ་བསྡུར་ནས་ཨ་ནི་ལུང་པ་ཡོད་མཁན་ཡིན་ན་ཡང་ལུང་པ་ཡོད་མཁན་དེ་ཚོ་ངས་དབུ་ཁྲིད་དྲང་པོ་མེད་དེ་ངས་ཕྱོགས་ལྷུང་ཡོད་དེ་ངས་ཅིག་དཀའ་ངལ་ག་ཚོད་བཟོ་གི་འདུག་སྐད་རིགས་ག་ཚོད་བཏང་གི་འདུག་ལུང་པ་མང་པོ་དེ་འདྲ་ཅིག་བསྡུར་ནས་ཨ་ནི་ཚུར་ཁ་ཅིག་ལོག་ནས་བལྟས་ཏེ་ཨ་ནི་གཞི་ནས་ཧ་གོ་གི་རེད་བ། འོ་དེ་ཅིག་དུས་ཞེ་པོ་ཅིག་གི་བཀའ་དྲིན་ཆེན་པོ་རེད། ད་ཁོང་གི་མཐའ་གཅིག་གི་འཚེ་བ་མེད་པ་དང་འཆམ་མཐུན་གྱི་དགེ་མཚན་འདི་ལ་བརྟེན་ནས་ང་ཚོ་བོད་པ་འདྲ་བོ་ཅིག་ཡིན་ན་དངོས་གནས་རང་ནས་ཞི་བདེ་ག་ཚོད་ཅིག་རག་ཡོད་རེད། སྲོག་ག་ཚོད་ཅིག་བསྐྱབས་ཡོད་རེད། དཔེར་ན་གཅིག་བུད་མེད་ཀྱི་གཅིག་ཡིན་ཟེར་ག་ཅིག་ད་འཛིང་ཤོག་བསད་ཤོག་གཏུབ་ཤོག་ཟེར་མཁན་ཅིག་ཡིན་ན། ད་ག་ཚོད་ཅིག་ང་ཚོ་ཐུབ་ཡོད་མེད་གང་ཤེས། ག་ཚོད་ཅིག་ཤི་ཡོད་ཀྱི་རེད། ད་བོད་པ་སྲོག་ག་ཚོད་ཅིག་འགྲོ་ཡོད་ཀྱི་རེད། འདུག་རྙོག་དྲ་ག་ཚོད་ཅིག་བྱུང་ཡོད་ཀྱི་རེད། རེད་བ། འོ་འདི་ཚོ་ང་ཚོ་ཡག་པོ་ཅིག་བསམ་བློ་བཏང་ནས་བྱེད་ཡས་དེ་གལ་ཆེན་པོ་རེད་ཤག་བསམ་སོང་། དེ་གནད་དོན་གཅིག་ད་འདི་གཅིག་ཞུ་ཡས་ཅིག་ད། སྐར་མ་འགའ་རོ་འགའ་རོ་རྫོགས་འགྲོ་གི་འདུག་སྐར་མ་གཅིག་གཉིས་ཅིག་ཞུས་ན་སྐྱོན་ཡོད་ཀྱི་མ་རེད། རེད་བ། འོ་དེ་འདྲ་ཡིན་ཙང་ད་ང་རང་ཚོ་གིས་ཅིག་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་གནང་བ་དེ་གཞི་བཞག་བྱས་ནས་སོ་སོའི་གཞུང་ལ་སྐྱབས་མགོན་རིན་པོ་ཆེ་བཙུགས་བཞག་པའི་གཞུང་དེ་ལ་ཨ་ནི་སོ་སོ་བརྩི་ཡས་གལ་ཆེན་པོ་རེད། འོ་དེ་ངས་ཡང་ཅིག་ཞུ་འདོད་བྱུང་སོང་། ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་སྔོན་མ་ངས་འདི་འདྲ་གསུངས་པ་ཅིག་དྲན་གྱི་འདུག་འགའ་ཤས་ཅིག་གིས་འདི་འདྲ་ཟེར་གྱི་འདུག་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གཅིག་པུ་རེད་ཤག་དེ་ནས་གཞན་དག་ག་གེ་མི་འདུག་ཨ། དེ་འདྲ་ཟེར་གྱི་འདུག་དེ་ནོར་རེད། ད་དེ་འདྲ་གསུང་རྒྱུ་ཡོད་མ་རེད། ཁྱེད་རང་ཚོ་ང་ལ་བརྩིས་པ་དེ་ཡག་པོ་རེད་དེ། ཡིན་ན་ངས་དཔེ་དེ་ང་མི་གཅིག་གིས་ག་རེ་བྱེད་ཐུབ་ཀྱི་རེད། དེ་འོག་ལ་ལས་ཁུངས་དེ་ཚོ་དང་གཞན་དག་ཕར་བཞག་ནས་གཞིས་ཆགས་ཁག་ནས་བྱས་ནས་ཅིག་གསོལ་ར་བཙུགས་ས་ཡིན་ན་དེ་བ་ལ་ཡང་ཚོགས་པ་རེ་ཅིག་བཙུགས་ནས་བོད་པའི་གི་ཚོགས་པ་རེ་ཅིག་བཙུགས་ནས་རེད་བ། དེ་འདྲས་ལ་བརྟེན་ནས་ནི་ངས་གི་ལབ་བཞག་པ་དེ་ཁོ་ཚོ་གིས་ངའི་ལག་པ་བཟོ་འདྲ་བ་བྱས་བྱས་ནས་ལག་ལེན་བསྟར་ནས་དེ་ལ་བརྟེན་ནས་བྱུང་བསྡད་ཡོད་རེད། དེ་འདྲས་ཡིན་དུས་དེ་སོ་སོ་གི་གཞུང་དང་སྒྲིག་འཛུགས་དེ་ཚོ་ལ་མཐོང་ཆུང་བཏང་ནས་དེ་ཆོ་མི་འདུག་ལབ་ན་ནོར་གི་ཡོད་རེད། སྒྲིག་འཛུགས་དེའི་ནང་ལ་ལས་ཀ་བྱེད་མཁན་གྱི་མི་གཅིག་གཉིས་མ་འགྲིག་ན་ཁོ་རང་རང་མིང་བཏོན་ནས་ལབ། ཚོགས་པ་དང་སྒྲིག་འཛུགས་ཁོ་རང་ཡོད་མ་རེད་ལབ་ན་དངོས་གནས་བྱས་ན་སོ་སོ་སོ་རྐང་པ་སོ་སོ་འཐེན་གྱི་ཡོད་རེད། ད་ང་ལ་འགྲོ་ས་བསྡད་ས་ག་གེ་མེད་ཟེར་ལབ་སྐྱོ་པོ་ཆགས་ཀྱི་ཡོད་རེད། དེ་འདྲ་གནང་རྒྱུ་ཡོད་མ་རེད། དེ་འདྲས་ནས་བྱས་ནས་ད་བཀའ་སློབ་གནང་བསྡད་པ་དེ་འདྲས་ཡོད་རེད། ཡང་འདི་ངས་གནད་འགག་ཅིག་མཐོང་སོང་། དེ་འདྲས་ཡིན་ཙང་ངས་འདུག་ད་ལྟ་ཞུ་དགོས་ཡ་དེ་ཡིན། དེ་འདྲས་ཀྱི་ད་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་སྤྱི་སྒེར་ཚང་མ་ལ་དེ་འདྲས་གཟིགས་སྐྱོང་གནང་ཡོད་རེད་དེ། དེ་ལ་ང་ཚོ་གི་སྐྱབས་མགོན་རིན་པོ་ཆེ་གིས་ད་ངས་དེ་ག་ཚོད་དཀའ་ལས་བརྒྱབ་ཡིན། ཁྱེད་རང་ཚོ་ང་ཐུགས་རྗེ་ཆེ་ཅིག་ལབ་གི་མི་འདུག་ཟེར་རྩ་ནས་གསུང་ངེས་ཕར་བཞག་ནས་དགོངས་པ་ཁོ་ར་འཁོར་ཡོད་ཀྱི་མ་རེད། ང་ཚོ་སྤྱིར་བཏང་མི་དཀྱུས་མ་འདྲ་ཅིག་ཡིན་ན་རོགས་པ་ཅིག་བྱས་ན་ངོ་སོ་བསྟན་དགོས་ཀྱི་འདུག་བ། ཕར་ཕྱོགས་ཀྱིས་ཐུགས་རྗེ་ཆེ་ལབ་དགོས་ཀྱི་འདུག་བ། དྲང་པོ་བཤད་ན་ད་སྐྱབས་མགོན་རིན་པོ་ཆེ་གིས་དཔེ་དེ་ཅིག་དབུ་ཁྲིད་ཡིན་པའི་སྐད་ཆ་གཅིག་པུ་མ་རེད། ད་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་གྱི་ད་དཔེ་དེ་ཕྱག་གྲོན་ག་ཚད་ཟེར་ད་ག་པར་དགོས་ཀྱི་ཡོད་ན་གཞུང་ལ་ཡིན་ན་རེད། ཚོགས་པ་ལ་ཡིན་ན་རེད། ག་ཚད་ཟེར་གནང་གི་ཡོད་རེད། དེ་གནང་ཡོད་བྱས་ཡོད་ཟེར་ནས་ཁྱབ་བསྒྲགས་བྱས་ནས་འགྲོ་གི་འདུག་བས། ང་ཚོ་གཞན་དག་ཚོ་ནང་བཞིན་བྱས་ནས་མི་འདུག་བ། གཅིག་གིས་གླེང་མཁན་གྱིས་གླེང་ཤག་ཤག་ཡིན་མཁན་གྱིས་ཡིན་ཤག་ཤག་ཅིག་མ་གཏོགས་ཀྱི་མི་འདུག་བ། དེ་ཚོ་སྐྱབས་མགོན་རིན་པོ་ཆེའི་གཟི་བརྗིད་རེད། དེ་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ལ་དཔེ་དེ་རྗེས་འབྲང་ད་ས་ཡ་མང་པོ་ཡོད་རེད་འཛམ་བུ་གླིང་ནང་ལ། དེ་ཚོ་གཅིག་བེད་སྤྱོད་བཏང་བྱས་ནས་སོ་སོ་གི་སྐྱབས་མགོན་རིན་པོ་ཆེའི་མཚན་ཐོག་ནས་ཚོགས་པ་འདྲ་མི་འདྲ་གཏུག་དངུལ་བཟོས་འདྲ་མི་འདྲ་བྱས་ཡིན་ན་ཐུབ་ཀྱི་རེད་བ། གནང་གི་མི་འདུག་བ། འདི་ཚོ་ལ་བརྟེན་ནས་ཁོ་གི་ཅིག་གི་དགེ་མཚན་ལས་ནི་སྐྱོན་ཆ་ཆེ་ཡ་ཡོད་ཙང་འདི་ཚོ་རིགས་མང་པོ་ཅིག་གི་དཔེ་དེ་ཆོས་དང་མཐུན་པ་བྱས་ནས་བྱས་ཡོད་རེད་མ་གཏོགས་གི་ཅིག་གི་དངུལ་དང་ཅིག་མིང་དང་དེ་འདྲའི་སྒང་ལ་བྱས་བཞག་པ་ཅིག་མི་འདུག་བ། ཨ་ནི་ག་དུས་ཡིན་ན་མི་ཚང་མ་ལ་ང་I am simple Buddhist monk གསུང་གི་འདུག་མ་གཏོགས་གི་ཅིག་གི་ཞེ་པོ་ཅིག་ཡིན་ཞེས་གསུང་གི་མི་འདུག་བ། ང་ཚོ་སྤྱན་རས་གཟིགས་སྤྲུལ་པ་རེད་ཟེར་ཅིག་སྤྱན་རས་གཟིགས་སྤྲུལ་པ་ཡིན་མདོག་མདོག་གནང་གི་མི་འདུག་བ། འོ་དེ་རེད། ད་གཟི་བརྗིད་དེ་རེད། ད་ག་ནང་བཞིན་གྱི་ང་ཚོ་གི་བོད་མི་ཚང་མས་ཀྱི་མ་གྲོས་བསམ་པ་གཅིག་མཐུན་ཐོག་ནས་སྐྱབས་མགོན་རིན་པོ་ཆེ་མུ་མཐུད་ནས་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་རོགས་ཟེར་ད་ཐེངས་མང་པོ་ང་ཚོ་གསོལ་བ་བཏབ་བཏབ་རེད་དེ། ཐ་མ་ཐ་མ་དེ་སྐུ་མདུན་གྱིས་འདི་ཅིག་གི་དགོངས་པ་རྒྱ་ཆེན་པོ་བཞེས་བྱས་ནས་གཅིག་ནས་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་རེད། དངོས་གནས་དྲང་གནས་བོད་པ་ལ་བསམ་ཤེས་གནང་གི་ཡོད་པའི་རྟགས་མཚན་རེད། ག་རེ་ཟེར་ན། སྐུ་མདུན་འདུག་སེ་མུ་མཐུད་ནས་བསྡད་བསྡད་ན་གང་འཚམ་ཅིག་ནས་སྐུ་མདུན་མ་བཞུགས་པའི་སྐབས་ལ་ང་ཚོ་ཁག་པོ་བྱེད་ཀྱི་རེད་བ། དེ་སྐུ་མདུན་བཀའ་གནང་ཡོད་རེད། དེ་འདྲ་ཡིན་ཙང་ད་དེ་ཁྱེད་རང་ཚོ་རང་གིས་ག་ལེ་ག་ལེ་འགན་འཁྱེར་དགོས་རེད་ཟེར་ནས་ད་2011་ནས་བྱས་ནས་ད་ང་ཚོ་འགན་འདུག་སེ་གནང་བྱས་ནས་རེད་བ། བཀའ་བློན་ཁྲི་པ་ལ་འདུག་སེ་འགན་གནང་འདུག་སེ་བྱས་ནས་ད་གང་ལ་གང་འཚམ་འགྲོ་བསྡད་ཡོད་ཅིག་དེ་འདྲས་ཀྱི་གཟིགས་པ་ཆེན་པོ་གནང་འདུག་བ། ད་དེ་ལུང་པ་གཞན་དག་གི་དབུ་ཁྲིད་ལ་ཅིག་བསྡུར་ད། ལུང་པ་གཞན་དག་གི་དབུ་ཁྲིད་ཀྱིས་ཨ་ལས་རྐུབ་བཀྱག་རག་ཡས་དོན་དག་ལ་སྐྱག་རྫུན་བཤད་ནས་ག་འདྲས་འཐབ་རྩོད་བྱེད་ཀྱི་འདུག་རྐུབ་བཀྱག་ཅིག་རག་ཚར་ན་བླུག་མེད་ཟེར་བའི་ནས་གསོད་རེས་བཏང་ཟེར་ནས་རེད་བ། སྲིད་འཛིན་ཡིན་ན་སྲིད་བློན་ཡིན་ན་ད་ག་རང་བསྡད་ཀྱི་ཡིན་ཟེར་གྱི་ག་ཚད་ཟེར་གྱི་འདུག་འོ་ད་དེ་འདྲ་གཅིག་ག་མི་འདུག་བ། འོ་འདི་ཚོ་ང་ཚོ་ བསྟེན་པ་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནས་དོན་ཚན་བཞི་པ་དེ་ཨ་ནི་ནཱ་ལེནྡྲ་ཊྲེ་ཌི་ཤན་ཟེར་དེ་རེད། ནཱ་ལེནྡྲ་ཊྲེ་ཌི་ཤན་ད་ངས་སྙིང་བསྡུས་ཤིག་མ་གཏོགས་ཞུ་གི་མེད། དུས་ཚོད་མི་འདུག་བྱས་ཙང་གནའ་བོའི་རྒྱ་གར་གྱི་རིག་གཞུང་ནང་ལོགས་ལ་ད་ཆོས་ལུགས་མ་འདྲེས་པའི་བཟང་སྤྱོད། རིགས་ལམ། འཚེ་མེད་ཞི་བའི་གི་ལྟ་གྲུབ་དེ་ཚོ་རྒྱ་གར་ནང་ལ་ཕྱུག་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཨ་ནི་ཚུར་འཁྱེར་ཡོང་ནས་ཨ་ནི་དེང་རབས་དང་གནའ་རབས་ཟུང་འབྲེལ་ཐོག་ནས་ད་འཛམ་བུ་གླིང་སྤྱི་གི་ཤེས་ཡོན་ལ་ད་ཞབས་འདེགས་ཞུ་དགོས་འདུག་ཟེར་བྱས་ནས་ད་དེ་ལ་ང་ཚོ་བོད་པའི་ངོས་ནས་ད་དེའི་ཐོག་ལ་ལས་ཀ་བྱེད་ཀྱི་ཡོད་རེད། འདུག་སེ་རེད། ཨ་ནི་རྒྱལ་སྤྱི་འཛམ་བུ་གླིང་སྤྱིའི་གི་རྒྱལ་སྤྱིའི་གི་ད་སྡིངས་ཆ་ཟེར་ན་སྒང་ལ་ག་འདྲས་ཕྱག་ལས་གནང་ཡོད་མེད་དང་ཨ་ནི་ངོས་ལེན་ག་རེ་ཐོབ་ཡོད་མེད་སྙིང་བསྡུས་འདྲ་ཅིག་ཞུས་པ་ཡིན་ན་རེད་བ། ངས་འདི་ཅིག་ཞུ་བ། སྔོན་མ་ང་ཐེ་ཝན་ལ་སྐྱབས་མགོན་རིན་པོ་ཆེ་ཆིབས་ཞབས་འགྲོ་བའི་སྐབས་ལ་ཐེ་ཝན་གྱི་སྲིད་འཛིན་དུས་དེ་ལི་ཐང་ཧུའེ་ཁོང་རེད། དེ་དུས་མཇལ་བའི་སྐབས་ལ་ལི་ཐང་ཧུའེ་གིས་འདི་ཞུས་སོང་། སྐྱབས་མགོན་རིན་པོ་ཆེ་ལ་ད་ཁྱེད་རང་དཔེ་འཛམ་བུ་གླིང་གི་དཔོན་པོ་ཆེ་རིང་ཆེ་ཚད་མཇལ་ཁ་རག་གི་འདུག་ཐུག་ཡ་རག་གི་འདུག་གོ་སྐབས་ང་ལ་དེ་འདྲས་རག་གི་མི་འདུག་དེ་འདྲས་ཡིན་ཙང་ང་ཚོ་ཐེ་ཝན་གྱི་ཚབ་བྱས་ནས་ཨ་ནི་རོགས་པ་བྱེད་རོགས་བྱེད་དེ་འདྲས་བཀའ་གནང་སོང་། དེ་ག་ས་ཅིག་སྐྱབས་མགོན་རིན་པོ་ཆེ་གིས་གནང་ཐུབ་ཀྱི་ཡོད་རེད། ང་ཚོ་གནང་ཐུབ་ཡས་མ་རེད། འཛམ་བུ་གླིང་གི་ག་པར་འགྲོ་ན་གུས་ཞབས། ཡང་དེ་དང་ཆབས་ཅིག་ཏུ་ཆབ་སྲིད་ར་ཅིག་བཙལ་བྱས་ནས་ཨུ་ཚུགས་བརྒྱབ་བྱས་ནས་ག་པར་ཡིན་སར་འགྲོ་གི་ཡིན་གསུང་གི་ཡོད་མ་རེད། ལུང་པ་ཡིན་ན་རེད། རྒྱལ་ཁབ་ཀྱི་དཔོན་པོ་ར་ཅིག་ཡིན་ན་ཁོ་རང་ལ་དཔེ་དེ་སྐྱབས་མགོན་རིན་པོ་ཆེ་གིས་ཕར་གདན་འདྲེན་ཞུ་ཡས་དང་མཇལ་འཕྲད་གནང་ཡས་ཀྱི་མཛད་དཀའ་ཡོད་ན་ཨ་ནི་མཛད་དཀའ་བཟོ་གི་མེད། གཡུག་ཤོག་ཟེར། ཐུག་གི་མེད་ཟེར། དེ་འདྲས་ཟེར་དཔེ་སུ་གང་ལ་དཀའ་ངལ་མ་བཟོས་ཐོག་ནས་འདུག་སེ་ཕེབས་པའི་གི་ད་དེ་འདྲས་ཀྱི་དེ་འདྲས་འདུག་བ། འོ་འདུག་སེ་ད་སྙིང་བསྡུས་ཅིག་དེ་ཅིག་ད་མཐའ་སྡོམ་ང་རྒྱབ་ཀྱི་ཡིན། གཞན་དུས་ཚོད་མི་འདུག་ད་དེ་ནས་ང་ཚོ་ད་རྗེས་དྲན་བྱེད་ལུགས་ཟེར་ཅིག་ད་ང་དེ་སྙིང་བསྡུས་ཅིག་ཞུས་ཚར་རེད། དེ་མིན་མང་ཆེ་གིས་ཤེས་ཀྱི་རེད། ད་རྗེས་དྲན་བྱེད་ལུགས་དེ་གཙོ་བོ་དེ་མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན་དེ་ཡང་ནི། འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས་ཟེར་གསུངས་པ་ནང་བཞིན་གྱི་མཛད་པ་ཀུན་ལས་མཛད་པ་མང་པོ་ཅིག་ད་གྲངས་ལས་འདས་པ་ཅིག་ཡོད་རེད། དེ་ཚོ་རྗེས་དྲན་བྱེད་དགོས་རེད། ཡིན་ད་ཡིན། ཨ་ནི་གལ་ཆེ་ཤོས་དེ་མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན་ཟེར་དུས་ད་སྐུ་མདུན་གྱིས་བཀའ་སློབ་གནང་བཞག་རྒྱུ་དེ། འོ་ད་ང་ཚོ་ཚེ་འདི་དང་སྐྱེ་བ་ཕྱི་མ་ཚང་མ་ལ་ཕན་ཐུབ་ཡ། རང་དང་གཞན་ཚང་མ་ལ་ཕན་ཐུབ་ཡ། འགྲོ་བ་སྤྱི་ལ་ཕན་ཐུབ་ཡ། སེམས་ཅན་སྤྱི་ལ་ཕན་ཐུབ་ཡ། དེ་འདྲའི་གི་བཀའ་སློབ་ཟབ་ཞིང་རྒྱ་ཆེ་བ་ཅིག་གནང་ཡོད་དུས་ད་དེ་ཚོ་ང་ཚོ་སྙིང་ལ་བཞག་བྱས་ནས་ཚེ་འདི་དང་ཕྱི་མ་ཚང་མ་ལ་ཕན་ཡའི་དོན་དག་ལ་ད་སྙིང་ལ་བཞག་བྱས་ནས་ང་ཚོ་ལག་ལེན་བསྟར་དགོས་ཡ་ཅིག་རེད་དེ་ཡོད་རེད། འོ་དེ་འདྲ་ཡིན་དུས་ང་ཚོ་སུ་དང་སུ་ཡིན་ན་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གལ་ཆེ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 ་དེ་ཚོ་སློབ་སྦྱོང་སྦྱངས་བྱས་ནས་སློབ་སྦྱོང་སྦྱངས་བྱས་ནས་དེ་ཚོ་ངེས་ངེས་ཏག་ཏག་བཟོས་ནས་ནི་སོ་སོ་མའི་དེབ་ཆུང་བཟོ་གི་ཡིན་ན་འདྲ། ཅིག་ག་རེ་ཡིན་ན་ཅིག་བཟོས་བྱས་ནས་དེ་དཔེ་དེ་ངས་དཔེ་དེ་ང་རང་གི་དུས་ཚོད་མ་རེད། ང་རང་གི་ད་དཔེ་དེ་ཅིག་མི་རྒྱུད་ད་མ་འོངས་པ་གི་མི་རབས་ག་ཚད་ཟེར་ཅིག་བྱུང་ན་དུས་ཚོད་ལ་མར་ལག་སྤྲོད་བྱེད་ཐུབ་ཀྱི་ཡིན་ཟེར་བྱས་ནས་ད་དེབ་སྤུས་དག་པོ་དེ་འདྲ་བཟོས་ནས་བཀྲམ་དགོས་ཡས་དེ་འདྲ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲས་ད་བྱེད་དགོས་ཡས་དེ་གལ་ཆེན་པོ་རེད། དེ་མ་གཏོགས་ཀྱི་ག་རེ་ཟེར་དགོས་རེད། མཚམས་མཚམས་ཡང་ང་ཚོ་མཛད་སྒོ་བྱས་དུས་ཚོད་བྱས་རྗེས་དྲན་ཡིན་ཟེར་ནས་ཅིག་དུས་ཚོད་སྲུང་ཡས་དུས་ཚོད་སྲུང་། གསུམ་བཅུ་དུས་ཆེན་དང་འདྲ་བོ་འདྲ་བོ་ཅིག་རེད། གསུམ་བཅུ་དུས་ཆེན་བྱས་དང་བྱས་བྱེད་དགོས་རེད་བ། ཡིན་ན་གསུམ་བཅུ་དུས་ཆེན་གྱི་ང་གཅིག་ངར་ཨ་ནི་ལོ་གཅིག་རིང་ལ་ཡང་ག་གེ་ཡོད་མ་རེད། འཇམ་ཐིང་ངེ་སོ་སོའི་ལས་འགན་གྱི་བྱེད་དགོས་ཡས་དེ་ཚོ་ཅིག་སོ་སོ་ལུང་པ་ཤོར་བསྡད་ཡོད་བསམ་པ་འདྲ་བོ་དང་ངའི་ལས་འགན་དེ་ཧུར་ཐག་བྱེད་དགོས་ཡོད་བསམ་པ་འདྲ་བོ་དང་ཉིན་རེ་ཉིན་རེའི་ནང་ལ་སེམས་ལ་ན་ཚ་དང་ཅིག་སྤོབས་པ་ག་རེ་ལབ་དགོས་ཀྱི་ཡོད་ན་དེ་འདྲ་བྱས་ནས་བྱེད་དགོས་ཡོད་ཅོར་བ་དེ་ང་ཚོ་ད་བོད་པ་གཅིག་པུ་གི་སྐྱོན་མ་རེད། མི་གི་གཤིས་ཀ་ཡིན་ས་རེད། དེ་འདྲ་ཡིན་དུས་དེ་ང་ཚོ་བྱེད་དེ་གལ་ཆེན་པོ་རེད། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོ་མཐར་སོན་ཤོག་ཟེར་གསུངས་པ་ནང་བཞིན་བཀའ་བཞིན་སྒྲུབ་པའི་མཆོད་པ་དེ་ནང་ཆོས་ནང་ནས་ཡིན་ན་ད་མཆོད་པ་གལ་ཆེ་ཤོས་ཅིག་བརྩི་གི་ཡོད་རེད། ཨོ་ནོར་ཟང་ཟིང་གིས་འབུལ་བ་བདག་ལ་མེད། ཕ་བླ་མས་སྒྲུབ་པ་མཆོད་པས་འཇལ་ཟེར་ལབ་པ་ནང་བཞིན་ང་ཚོ་མང་ཆེ་ཅིག་ད་སྐྱབས་མགོན་རིན་པོ་ཆེ་བཀའ་མི་སྲིད་པ་དང་སྐྱབས་མགོན་རིན་པོ་ཆེ་རྗེས་ལ་མ་འབྲང་མཁན་ཡོད་མ་རེད་དེ། ཡིན་ན་ཡང་ང་ཚོ་རྗེས་ལ་འབྲང་ལུགས་དེ་ལགས་སོ་ལགས་སོ་ལབ་བསྡད་འདྲ་མ་གཏོགས་ཀྱི་སོ་སོ་གི་ཅིག་སློབ་སྦྱོང་སྦྱང་ཡས་འདྲ་བོ་དང་ལས་ཀ་ཧུར་ཐག་པར་ཐག་བྱས་དང་བོད་མི་ཟེར་དུས་ཅིག་འཇོན་ཐང་དང་ཤེས་བྱ་ཡོན་ཏན་དང་ག་རེ་ཐོག་ལ་ཡིན་ན་དངོས་གནས་འདུག་ག་བོད་པ་ཟེར་དེ་མ་འདྲ་ཅིག་འདུག་ག་ཟེར་ཅིག་གཟེངས་སུ་ཐོན་ཡས་ཅིག་ད་བཟོ་དགོས་རེད་བ། རིག་གཞུང་དེ་འདྲ་ཡག་པོ་ཅིག་དབུ་ཁྲིད་དེ་འདྲ་ཡག་པོ་ཅིག་ཡོད་དུས་དེ་བཟོ་དགོས་རེད་བ། རེད་བ། དེ་བཟོ་མ་ཐུབ་ན་ད་ང་ཚོ་བཀའ་དྲིན་རྗེས་དྲན་དེ་ད་ཆ་ཚང་བ་ཅིག་ཆགས་ཡས་ཁག་པོ་རེད་བ། འོ་དེ་འདྲ་ཡིན་དུས་དེ་ཅིག་གནང་དགོས་འདུག་ཞུ་ཡས་ཡིན། ཨ་ནི་མཐའ་སྡོམ་དེ་ལ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ག་དུས་ཅིག་གནང་གི་ཡིན་ན་ཡང་ག་དུས་ཅིག་གནང་གི་ཡོད་ན་མཐའ་མ་དེ་ལ་ད་སེམས་སྐྱིད་པོ་བྱས་བསྡད་གསུང་གི་འདུག་བ། སེམས་སྐྱིད་པོ་བྱས་བསྡད་གསུང་གི་འདུག་བ། ཧོབ་སྟེ་ན་དེ་སྐད་ཆ་ཆུང་ཆུང་ར་ཅིག་བསམ་བློ་འཁོར་གི་དེ་དཔེ་དེ་སྐྱེས་བུ་དམ་པ་སྔོན་མ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འདྲ་བོ་ཅིག་མི་གཅིག་ག་དུས་ཐུག་པ་ཡིན་ན་ཁྱེད་རང་སེམས་སྐྱིད་པོ་བྱུང་ངས། How are you ཟེར་གི་རེད་བ། དེང་སང་ཨིན་ཇི་དེ་ཚབ་ལ་སེམས་སྐྱིད་པོ་བྱུང་ངས་ཟེར་བྲིས་ཀྱི་འདུག་བ། རེད་བ། ད་ག་ནང་བཞིན་གྱི་ལྷ་བླ་མ་བྱང་ཆུབ་འོད་ཀྱིས། ལྷ་བླ་མ་འདི་རེད། བྱང་ཆུབ་ལྷ་བླ་མ་ཡེ་ཤེས་འོད་ཡིན་པ་ཡོད། ཁོང་གིས་དེ་འདྲ་གསུངས་འདུག་བ། ད་ལྷ་བླ་མ་ཡེ་ཤེས་འོད་བྱང་ཆུབ་འོད་གཉིས་ཀ་རེད། ད་གང་ལྟར་ཅིག་བོད་ལ་ཆོས་ཁྲིམས་ཡག་པོ་ཅིག་བཟོ་མ་ཐུབ་ནས་ཤི་ན་དཔེ་བསགས་ས་རེད་ཟེར་བྱས་ནས་ད་དགོངས་པ་བཞེས་སྟངས་གཅིག་པ་ཅིག་རེད་འདུག་བ། འོ་བྱས་ཙང་ཅིག་སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་མི་གཅིག་གིས་སྐྱབས་མགོན་རིན་པོ་ཆེ་ལ་བཀའ་འདྲི་ཞུས་ཡོད་རེད། Your Holiness, how you would like to be remembered by the world? འཛམ་བུ་གླིང་གི་སྐྱབས་མགོན་རིན་པོ་ཆེ་ཁྱེད་རང་ག་འདྲས་ཅིག་དྲན་སྟངས་དེ་ག་འདྲས་ཅིག་སྒོ་ནས་དྲན་ན་ཡག་ས་རེད་ཟེར་ལབ་དུས། ཨོ། སྤྱིར་བཏང་གི་མི་གཅིག་ ག་དུས་ཡིན་ན་དཔེ་དེ་འཛུམ་མེར་མེར་མེར་བཞད་མོ་བཞད་བསྡད་མཁན་དེ་འདྲ་ཅིག་དྲན་ནས་འགྲིག་ས་རེད་གསུངས་འདུག་བ། འོ་བྱེད་དུས་ཚང་མ་ལ་ད་བདེ་སྐྱིད་ཡོང་ཡས་ཀྱི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ནས་འདུག་སེ་གནང་གི་འདུག་བ། དེ་འདྲ་ཡིན་དུས་ད་ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རྗེས་དྲན་གལ་ཆེ་ཤོས་དེ། ད་ང་རང་གི་བསམ་བློ་རེད། བསམ་བློ་ནང་ལ་ཆ་བཞག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རྗེས་དྲན་ཆེ་ཤོས་དེ་ང་ཚོ་བོད་པ་ཚོ་ལ་ཆ་བཞག་ན། ཆོལ་ཁ་གསུམ་དང་ཆོས་བརྒྱུད་བཞི་ལྔ་ག་ཚོད་ཡོད་ན་དེ་ཆིག་སྒྲིལ་ཡག་པོ་བྱེད་ཡས་ཅིག་བྱེད། དེ་མེད་ན་ཚར་རེད། ང་ཚོ་ཆིག་སྒྲིལ་མེད་ན། ཆིག་སྒྲིལ་དེའི་ཐོག་ལ་ཨ་ནི་དེང་སང་གི་ཤེས་བྱ་ཡོན་ཏན་དང་ཨ་ནི་ཡ་རབས་བཟང་སྤྱོད་དེ་མཉམ་དུ་ཡོད་དེ་དེ་འདྲས་ཅིག་བྱུང་ན་ད་ང་ཚོ་བོད་པའི་དོན་དག་དེ་ནམ་ཡང་བརླག་གི་མ་རེད། དེ་འདྲ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་དེའི་སྒང་ལ་ད་བཀའ་སློབ་མང་པོ་གནང་དགོས་ཡས་དེ་དེ་འདྲས་ཆགས་བསྡད་ཡོད་རེད་བ། དེ་འདྲས་ཡིན་དུས། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་བྱ་ཟེར་གསུངས་པ་ནང་བཞིན་གྱི་ད་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ཆ་ཚང་ཅིག་ད་ལམ་ཁ་བསྟན་བཞག་ཡོད་རེད། ད་ལྟ་མུ་མཐུད་ནས་ད་དེ་བཀའ་སློབ་གནང་གི་རེད། ད་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན་དེའི་ནང་ནས་དཔེ་དེ་གང་ལ་གང་འཚམ་ཅིག་གིས་འདི་ངས་བྱེད་ཀྱི་ཡིན་ད་ཟེར་ཅིག་འགན་ཅིག་བླངས་ནས་ནུས་པ་ཐོན་པ་ཅིག་བྱས་ཏེ་གཙོ་བོ་སོ་སོའི་དོན་དག་རེད། དྲང་པོ་བཤད་ན་སྐྱབས་མགོན་རིན་པོ་ཆེའི་བཀའ་བསྒྲུབས་ན་སྐྱབས་མགོན་རིན་པོ་ཆེའི་དོན་དག་གལ་མ་རེད། ང་རང་ཚོའི་དོན་དག་རེད། རང་དོན་རང་གཅེས་བྱས་ནས་སྒྲུབ་ཡས་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འོ་དེ་འདྲ་ཡིན། དེ་འདྲ་ཡིན་དུས་ད་ངས་འདི་བཞག་གི་ཡིན། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱས་ཤིང་། ཡོངས་བཟུང་རྒྱ་ཆེན་སྨོན་ལམ་གང་བཏབ་པའི། འབྲས་བཟང་དེང་འདིར་མྱུར་དུ་འཆར་བར་མཛོད་ཟེར་བྱས་འདུག་བཞག་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། དགེ་བཤེས་ལགས། ད་དགེ་བཤེས་ལགས་ད་ལྟ་ང་ཚོ་ཐད་གཏོང་གི་ད་ལྟ་དྲ་ཐོག་གི་བརྒྱུད་ནས་བགྲོ་གླེང་འདིའི་ནང་ལ་མཉམ་ཞུགས་ཡང་ན་གསན་གཟིགས་གནང་མཁན་ཁག་ཅིག་ནས་དྲི་བ་འདུག་དང་པོ་དྲི་བ་དང་པོ་ད་ལྟ་བློ་བཟང་དོན་གྲུབ་ལགས་ཞུ་མཁན་ཅིག་ནས་དགེ་བཤེས་ལགས་ལ་བཀའ་འདྲི་ཞུ་ཡ་ལ་ཡ། ད་འཛམ་བུ་གླིང་འདི་གི་ད་ཚན་རིག་མཁས་པ་མང་པོ་ཡོད་རེད། འདིའི་ནང་ལ་ད་འཛམ་བུ་གླིང་ནང་ལོགས་ལ་ཚན་རིག་མཁས་པ་མང་པོ། ད་ག་ནང་བཞིན་གྱི་ཆོས་ལུགས་འདྲ་མིན་གྱི་ལྟ་གྲུབ་ཀྱི་ཐོག་ལ་ང་ཡིན་ཟེར་ད་མཁས་པ་མང་པོ་ཡོད་རེད། འདི་ནང་བཞིན་ད་མཁས་པ་འདྲ་མི་འདྲ་མང་པོ་ཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གདེང་འཇོག་ཆེན་པོ་གནང་གི་ཡོད་རེད། ད་དགེ་བཤེས་ལགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་མཁས་པ་འདི་ཚོ་གིས་གདེང་འཇོག་ཆེན་པོ་གནང་དགོས་ཡ་དེ་ག་རེ་ཅིག་ལ་གཟིགས་གནང་གི་འདུག་རྒྱུ་མཚན་གཙོ་བོ་ག་རེ་ལ་གཟིགས་བྱས་ནས་ད་ང་ཡིན་ཟེར་བྱས་མཁས་པ་མང་པོ་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལ་གདེང་འཇོག་གནང་ཡ་དེ་དགེ་བཤེས་ལགས་ནས་རྒྱུ་མཚན་ག་རེ་ལ་གཟིགས་གནང་གི་འདུག་འོ་དེ་དྲི་བ་ཡག་པོ་ཞིག་འདུག་ད་ངའི་བསམ་ཚུལ་འདི་གསལ་བོ་ར་ཅིག་རེད། ངའི་བསམ་ཚུལ་ལ་སྐྱབས་མགོན་རིན་པོ་ཆེ་གིས་སྤྱིར་བཏང་ནས་མཁས་པ་ང་ཡིན་ཟེར་མཁན་ཁོ་ཚོ་ཡོང་དུས་ཁོ་ཚོ་ལས་ལྷག་པའི་གི་མཁས་པའི་མཁས་ཉམས་ཅིག་ཤེས་བྱ་ཡོན་ཏན་ཅིག་ཡོད་དེ་རེད་བ། གཉིས་པ་དེ་དེ་རེད། དང་པོ་དེ། ད་གཉིས་པ་དེ་ག་རེ་ཟེར་ན་དེ་འདྲས་ཀྱི་ནི་མཁྱེན་རྒྱ་ཡག་པོ་ཡོད་པ་ཡིན་ན་ཡང་སྤོབས་པ་རྩ་ནས་མེད་དེ་གིན། རེད་བ། ངས་ཞེ་དྲག་ཤེས་ཀྱི་མེད་ཟེར་ལབ་ཀྱི་རེད་མ་གཏོགས་ཀྱི་ཤེས་ཀྱི་ཡོད་ཟེར་ཚང་མ་ཤེས་ཀྱི་ཡོད་ཟེར་ཁོ་རང་ཚོ་ནང་བཞིན་སྤོབས་པ་ཆེན་པོ་བྱེད་ཀྱི་མ་རེད་བ། འདི་གཅིག་རེད། ཨ་ནི་གསུམ་པ་དེ། རྒྱབ་མདུན་མེད་བ། ཁོ་དཔེ་དེ་དངོས་གནས་དེ་ཁོ་མཁས་པ་གི་དེ་ཀླད་པའི་གི་སྐད་ཆ་གཅིག་རེད། མི་རང་ཡིན་པའི་གི་ཡ་རབས་སྤྱོད་བཟང་དང་མཛའ་བརྩེ་གཅིག་ཡོད་རེད་བ། འོ་དེ་གི་མི་དཔེ་དེ་བཀུག་ཡོང་གི་འདུག་བ། ཁོ་དཔེ་དེ་མཐོ་དམན་ཅིག་ཆེ་ཆུང་ག་རེ་འདྲ་ཅིག་ཐུག་པ་ཡིན་ན་ཡང་དཔེ་དེ་མཐའ་གཅིག་ཏུ་བརྩེ་སེམས་ཀྱི་སྒོ་ནས་ཁོ་ཐུག་གི་ཡོད་པ་ཡིན་ཙང་དེ་འདྲའི་ཐོག་ནས་ནི་མི་དེ་རང་བཞིན་གྱི་ཁོ་མར་འགུག་གི་ཡོད་ཅེས་ཆགས་ཀྱི་འདུག་བ། བྱས་ཙང་གཙོ་བོ་དེ་ག་རེ་ཟེར་དགོས་རེད། ད་བྱམས་སྙིང་རྗེ་བརྩེ་སེམས་ཡོད་པ་དེ་ག་རང་རེད་བསམ་གི་འདུག་དེའི་སྒང་ལ་སྤྱིར་བཏང་གི་ཤེས་བྱ་ཡོན་ཏན་ཡོད་པ་དེ་རེད་བསམ་གི་འདུག་ཐུགས་རྗེ་ཆེ། ཨ་ནི་དགེ་བཤེས་ལགས་ད་ལྟ་འཇམ་དབྱངས་སྒྲོལ་མ་ལགས་ཞུ་མཁན་ཅིག་ནས་འདུག་ཐོག་མ་དེ་དགེ་བཤེས་ལགས་ད་རིང་ཐད་གཏོང་གི་བགྲོ་གླེང་འདིའི་ནང་ལ་ཕེབས་པ་ལ་ཨ་ནི་ཚང་མའི་ཚབ་ཞུས་ཤིང་ཐུགས་རྗེ་ཆེ་གནང་ཞེས་དགའ་བོ་བྱུང་གསུངས་གནང་གི་འདུག་ད་ད་ལྟ་འཇམ་དབྱངས་སྒྲོལ་མ་ལགས་ནས་དགེ་བཤེས་ལགས་ལ་ཡང་བཀའ་འདྲི་ཞུ་ཡ་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དུས་དང་རྣམ་པ་ཀུན་ཏུ་ང་རང་ཚོ་སྟོང་ཉིད་སྒོམ་དགོས་རེད་ཞེས་གསུངས་གནང་གི་འདུག་དེ་ཚོ་ད་ང་ཚོས་ཉིན་རེ་ཉིན་རེ་འཇིག་རྟེན་གྱི་བྱ་བཞག་འདིའི་ནང་ལོགས་ལ་སྟོང་ཉིད་ག་འདྲས་སྒོམ་ཐུབ་ཀྱི་རེད། ག་འདྲས་སྒོམ་ཡ་གི་ཅིག་དགེ་བཤེས་ལགས་ནས་ད་ལམ་སྟོན་ཅིག་གནང་རོགས་གནང་ཞེས་གསུང་གི་འདུག་ག་འདྲས་སྒོམ་ཐུབ་ཀྱི་རེད་ཞེས། ད་དེ་ང་ཚོ་དུས་ཚོད་མེད་དུས་ངས་སྙིང་བསྡུས་ཅིག་ཞུས་ན་གོ་ཐུབ་ཀྱི་ཡོད་མེད་གང་ཤེས། ངས་སྙིང་བསྡུས་ཅིག་ཞུ་གོ། སྟོང་ཉིད་ཟེར་མཁན་འདི་ང་ཚོ་རྩིས་ཀྱི་ནང་ལོགས་ལ་ཛི་རོ་ཟེར་གྱི་ཀླད་ཀོར་འདུག་ག་ཀླད་ཀོར་འདི་གཅིག་པ་འདྲ་ཅིག་རེད། ཀླད་ཀོར་འདི་འདུག་སེ་བལྟས་ན་གང་ཡང་མེད་པའི་བཟོ་འདྲ་ཅིག་འདུག་འདི་མེད་པ་ཟེར་དགོས་མ་རེད། ཀླད་ཀོར་མེད་ན་10བྲིས་ཡས་ཡོད་མ་རེད། 100བྲིས་ཡས་ཡོད་མ་རེད། 1000བྲིས་ཡས་ཡོད་མ་རེད། འདི་དཔེ་དེ་གྲངས་ཀ་རྒྱབ་པའི་གི་གཞི་མ་འདྲ་བོ་ཅིག་ཆགས་ཡོང་གི་འདུག་བ། རེད་བ། རྩིས་ནང་ལ་དེ་ནང་བཞིན་ད་ལྟ་སྟོང་པ་ཉིད་ཟེར་དུས་ཧོབ་སེ་བལྟས་ན་གང་ཡང་མེད་མཁན་བཟོ་འདྲ་ཅིག་འདི་ཟེར་དགོས་མ་རེད། སྟོང་པ་ཉིད་ཟེར་དུས་ཁོ་ད་འདི་རེད། དེ་ནི་དྲི་བ་གལ་ཆེན་པོ་རེད། ཅིག་སྒོར་མོ་འདྲ་ཅིག་ཡིན་ན་སྒོར་མོ་འདྲ་ཅིག་ཡིན་ན་སྒོར་མོ་དེ་གི་ངོས་གཉིས་ཡོད་རེད་བ། ངོས་གཅིག་དེ་ལ་རྒྱུ་དང་རྐྱེན་ལ་གཅིག་གཅིག་ལ་ལྟོས་ནས་བསྡད་བསྡད་པ་ཅིག་ད་ང་ཚོ་མི་ཡིན་ན་རེད། ཅ་ལག་ཡིན་ན་རེད། རྒྱུ་དང་རྐྱེན་མང་པོ་ཅིག་ལ་བརྟེན་ནས་གྲུབ་ཀྱི་ཡོད་རེད་མ་གཏོགས་ཀྱི་མ་བརྟེན་ནས་ཡོད་མ་རེད་བ། བྱས་ཙང་བརྟེན་ནས་གྲུབ་བསྡད་པ་ཅིག་མ་གཏོགས་བརྟེན་ནས་མ་གྲུབ་པ་ཡོད་མ་རེད་ཟེར། འདི་རེད་སྟོང་པ་ཉིད་ཟེར་དུས། ག་རེ་སྟོང་པ་ཉིད་ཟེར་ན་གང་ཡང་མེད་པ་ཟེར་དགོས་མ་རེད། མ་ལྟོས་པ་གཞན་ལ་མ་ལྟོས་པ་ཡོད་དེ་ངས་དེ་འདྲས་ཅིག་ཡོད་མ་རེད། དེ་འདྲས་ཀྱི་སྟོང་པ་རེད། དེ་རེད་གནད་འགག་ད་འདི་ཤེས་དགོས་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་གི་བློ་ཕལ་པའི་གི་བསམ་བློ་འཁོར་ཡོང་དུས། ལྷག་པར་དུ་སོ་སོ་ཞེ་པོ་ཅིག་དགའ་ས་ཅིག་ཡོད་ན། དཔེར་ན་ད་ག་རི་རྫིག་པོ་ར་ཅིག་དགོས་ཀྱི་ཡོད་ན་དེ་ལ་ག་རི་དེ་ད་དཔེ་དེ་མཐོང་ཡོང་དུས་ཁོས་གི་བཟོ་ལྟ་དང་ད་དེ་ཚོ་ཚང་མ་མཐོང་ནས་དེ་སྒང་ལ་སོ་སོ་ཆགས་པ་ཡོད་རེད་བ། དེ་བྱས་ག་རི་དེ་ད་ང་ཅིག་བྱུང་ན་འགྲིག་སོང་། 100%་ཡག་པོ་འདུག་བསམ་པ་ཅིག་ཡོང་གི་འདུག་བ། དེ་ལ་བརྟེན་ནས་ཆགས་པ་ཤུགས་ཆེན་པོ་སྐྱེ་གི་རེད་བ། དེ་ལ་བརྟེན་ནས་དཀའ་ངལ་ཡོང་གི་འདུག་བ། ག་རི་ལས་སླ་པོ་ཉོ་ཐུབ་ཀྱི་མ་རེད་བ། ཆགས་པ་ཤུགས་ཆེན་པོ་སླེབས་ཚར་རེད། ད་ཉོ་ཡ་ཆེད་དུ་བོང་བུ་ནང་བཞིན་ལས་ཀ་བྱེད་དགོས་རེད། པེ་ཤ་བསགས་དགོས་རེད་བ། དེ་རེད་འདུག་བ། འོ་ད་ཡིན་ན་ཡག་པོ་ཅིག་བཏང་ཡོང་དུས་ཡང་བསམ་བློ་བཏང་ཕྱོགས་ཅིག་བརྒྱབ་ནས་བལྟ་བ་ཡིན་ན། འདི་ག་རི་དེ་ཁོང་100%་ཅིག་མོ་ཊ་དེ་100%་ཡག་པོ་ཡོད་པ་འདྲ་བོ་ཅིག་མཐོང་སོང་སྟེ། ཁོ་ག་འདྲས་སེ་བཟོས་རེད་ཟེར་བལྟ་ཡིན་ན། ཨེ་ནི་ཁོ་ལྕགས་རུག་འདྲ་མི་འདྲ་མང་པོ་ཅིག་ཡར་བསྒྲིགས་འཁོར་ལོ་བསྐོར་རྩིས་བཏང་བཞག་རྒྱུ་རེད་མ་གཏོགས་གི་ཞིབ་ཀྱི་ཁྱད་མི་འདུག་བ། དྲང་པོ་བཤད་ན་དེ་འདྲའི་བསམ་བློ་བཏང་ཡིན་ན་ཆགས་པ་ཤུགས་ཆེན་རུ་འགྲོ་གི་འདུག་བ། འོ་དེ་ནང་བཞིན་གྱི་ང་ཚོ་ཆོས་གང་དང་གང་ཡིན་ན་རྒྱུ་དང་རྐྱེན་ལ་ལྟོས། མིང་ཅིག་བཏགས། ཨེ་ནི་བཟོས་བཞག་རེད་མ་གཏོགས་གི་ཁོ་ཁྱོན་ནས་ཤི་ཡས་མེད་མཁན་འཇིག་ཡས་མེད་མཁན་ག་དུས་ཡིན་ན་བསྡད་བསྡད་མཁན་དེ་འདྲ་ཅིག་ཡོད་མ་རེད་བ། ང་ཚོ་བློ་ཕལ་པ་ནང་ལ་སོ་སོ་དགའ་ས་བཅོས་ན་དཔེ་100%་ཡག་པོ། མི་དགའ་ས་བཅོས་ན་100%་སྡུག་ཅག་དེ་འདྲའི་བསམ་བློ་འཁོར་ཡོང་འདུག་བ། དེ་འདྲའི་གི་ད་ག་རེ་ཟེར་དགོས་རེད། འདོད་ཆགས་100%་ཡག་པོ་འདུག་བསམ་ནས་འདོད་ཆགས་བྱས། 100%་སྡུག་ཅག་རེད་ཤག་བསམ་བྱས་ནས་ཁོང་ཁྲོ་ཟ་ཡི་དུས་ཚོད་རིགས་དེ་ད་བཀག་ཡས་དོན་དག་ལ་ད་དངོས་ཡོད་གནས་ཚུལ་དེ་མཁྱེན་དགོས་རེད་ཟེར་བ་རེད། དངོས་ཡོད་གནས་ཚུལ་དེ་ག་རེ་རེད་ཟེར་ན་ད་འདི་ནང་བཞིན་རེད། བ་བིལ་ནང་བཞིན། གང་བྱས་ཟེར་ན་ལྦུ་བ་ནང་བཞིན། ཆུ་གི་ལྦུ་བ། ཆུ་གི་ལྦུ་བ་འདི་ཁོ་དཔེ་དེ་ད་ལྟ་ཤར་ད་ལྟ་ཤི་འགྲོ་གི་རེད་བ། དངོས་གནས་བྱས་ན་དེ་འདྲ་བོ་ཅིག་ཡོད་རེད། ང་ཚོ་མི་འདྲ་ཅིག་ན་དཔེ་དེ་ཧྲ་ཐག་ཐག་རེད་ཅིག་དགའ་རོགས་ཡོད་བསམ་གི་ཡོད་རེད་བ། ང་ཚོ་ཚན་རིག་པས་ལབ་དུས་ཁ་ལོ་7་གྱི་ནང་ལོགས་ལ་ད་ཉི་མ་རེ་རེ་བཞིན་དུ་ང་ཚོ་འགྱུར་འགྲོ་གི་ཡོད་རེད། ཉི་མ་རེ་རེ་བཞིན་དུ་ང་ཚོ་འགྱུར་འགྲོ་གི་རེད། ལྷག་པར་དུ་ལོ་7་གྱི་ནང་ལོགས་ལ་ཆ་ཚང་འགྱུར་གི་ཡོད་རེད་ཟེར་གི་འདུག་བ། ཁྱེད་རང་མི་གཞན་པ་འདྲ་བོ་ཅིག་རེད། ད་དངོས་གནས་བྱས་ན་ལོ་7་གྱི་རྗེས་ལ་ད་དེ་བཤད་ན་མང་པོ་བཤད་ཡོད་རེད། ད་དེ་འདྲས་ར་ཅིག་ཧ་གོ་ན་ཏོག་ཙམ་ཕན་མི་ཡོང་ངས་བསམ་པ་འདྲ་ཅིག་ལགས་སོ། ད་ཚེ་རིང་སྒྲོལ་དཀར་ལགས་ཞུ་མཁན་ཅིག་ནས་བཀའ་འདྲི་ཞུ་ཡ་ལ་ཡ། ད་ལྟ་དགེ་བཤེས་ལགས་ལ་བཀའ་འདྲི་ཞུ་ཡ་དེ་གཙོ་བོ་ད་ནུབ་ཕྱོགས་ཁུལ་ལ་ཡོད་པའི་གི་བོད་པ་ཚོ་ལ་དམིགས་བྱས་ནས་ཡིན། ད་མོ་རང་གི་གྲོགས་མོ་མང་པོ་ཅིག་ད་ཆོས་དད་མེད་པ་བྱས། ཨ་ནི་ཆོས་ལ་དེ་གམ་གྱི་དོ་དབྱིངས་མེད་པ་དང་དབྱིངས་མེད་པ་འདྲ་བོ་ཅིག་འདུག་ཨ་ནི་ཅིག་དུས་རྒྱུན་དུ་དུས་ཚོད་སྟོང་པ་ཡོད་པའི་སྐབས་ལ་ཡ་ད་ཆོས་ཕྱོགས་ཀྱི་ཅིག་ང་རང་ཚོ་ཅིག་ཆོས་ཕྱོགས་དང་ཅིག་རིག་གཞུང་དང་འབྲེལ་བའི་གི་སྐབས་ལ་འདུ་འཛོམས་འདི་འདྲ་ཡོད་པ་ན་འགྲོ་ཡ་གི་མོ་རང་འབད་བརྩོན་བྱེད་ཀྱི་ཡོད། ཡིན་ན་ཡང་ད་འཁོར་ལ་ད་ལྟ་གྲོགས་པོ་གྲོགས་མོ་ཚོ་ནས་ཅིག་སེམས་ཤུགས་སྤར་ཡ་ཚབ་ལ་སེམས་ཤུགས་བཅག་གནང་གི་འདུག་ད་དེ་ག་འདྲ་བྱས་ནས་ག་རེ་བྱས་ནས་འགྲོ་གི་ཡོད་ཅེས་བྱས་ནས་ད་སེམས་ཤུགས་བཅག་གནང་གི་འདུག་ཨ་ནི་དེ་ལ་ཆོབ་འདྲ་བཟོས་གནང་གི་འདུག་སྐབས་རེ་སྐབས་རེ། བྱས་ཙང་ད་ངའི་ངོས་ནས་ང་རང་གི་གྲོགས་པོ་གྲོགས་མོ་ཡོད་རྒྱུ་དེ་ཚོ་ལ་ང་རང་ཚོ་ཆོས་དང་རིག་གཞུང་གི་འབྲེལ་བའི་འདུ་འཛོམས་འདི་འདྲ་ཡོད་པ་ཡིན་ན་དེ་ན་མཉམ་ཞུགས་བྱས་བྱས་ནས་རིག་གཞུང་བརྗེ་ལེན་བྱེད་དགོས་ཡ་འདི་འདྲ་གི་ཐོག་ནས་ཁོ་རང་ཚོ་ནས་ཆ་ཤས་ལེན་ཐུབ་ཡ་གི་ངའི་སེམས་ཤུགས་ག་འདྲས་སྤར་ཐུབ་ཀྱི་རེད། ག་རེ་བཤད་དགོས་ཀྱི་རེད་ཞེས་བཀའ་འདྲི་གནང་གི། དེ་ངས་སྒྲུང་ཅིག་བཤད་དགོས། སྔོན་མ་ཕྱི་རྒྱལ་མི་ཅིག་བྱུང་རེད་རྡ་རམ་ས་ལ། ཁོ་རང་གིས་ང་ལ་ག་རེ་འདུག་ཟེར་གྱི་འདུག་ཟེར་ན། ད་ང་ནང་ཆོས་ལ་དབྱིངས་ཞེ་པོ་ཅིག་ཡོད། ངའི་པཱ་ལགས་ཨ་མ་ལགས་ནང་ཆོས་གཅིག་གི་དོ་སྣང་བྱེད་ཀྱི་མི་འདུག་ག་རེ་བྱེད་དགོས་རེད་ཟེར་ང་ལ། ཁྱོད་རང་པཱ་ལགས་ཨ་མ་ལགས་ནང་ཆོས་ལ་དབྱིངས་སླེབས་པའི་བཟོ་ཡས་དེ་ཁྱོད་རང་གི་ལས་འགན་གང་ཡང་མ་རེད། ཁོ་རང་དོ་སྣང་མེད་ན་བྱེད་ཡས་གང་ཡང་ཡོད་མ་རེད། ད་ཁྱོད་རང་ལ་དོ་སྣང་ཡོད་ཙང་ཁྱོད་རང་ཡག་པོ་སྦྱངས། དཔེར་ན་དེབ་ནང་ཆོས་དེབ་ཅིག་འདྲ་ཅིག་ཀློག་གི་ཡིན་ན། ད་དེ་དཔེ་དགའ་མདོག་ཁ་པོ་བྱས་ནས་ཀློག་ནས་རེད་བ། ཨེ་ནི་གད་མོ་འདྲ་ཅིག་བགད་བྱས་ནས་ཀློག་བྱས་ནས་དཔེ་སྐྱིད་མདོག་ཁ་པོ་ཅིག་ཀློག་ཨེ་ནི་དེབ་དེ་ཀློག་མཚམས་ཅིག་ལ་འདུག་སེ་རྒྱ་ཅོག་སྒང་ལ་བཞག་ནས་འགྲོ་ཤོག་པ་ཕ་ཨ་མ་གཉིས་ལ་ཀློག་ཟེར་ཁྱོན་ནས་མ་ལབ་ཟེར་ལབ་ཡིན། ཨེ་ནི་པ་ཕ་ཨ་མ་གཉིས་ཀྱིས་ཕར་ཕྱིན་ཚར་བའི་རྗེས་ལ་ཁོ་དགའ་མདོག་ཁ་པོ་ཞེ་པོ་ཅིག་ཀློག་འདུག་ག་རེ་ཡིན་ན་བསམ་ནས་ཀློག་གི་རེད། འོ་དེ་རེད། ང་ཚོ་མི་ཟེར་མཁན་དེ་སྤྲེའུ་འདྲ་བོ་རེད་བ། ཤོག་ཤོག་ཤོག་ཟེར་ཨུ་ཚུགས་བརྒྱབ་ན་ཅིག་མེད་མདོག་མདོག་བྱེད་ཀྱི་རེད་བ། ཁོ་གཡུག་བཞག་ན་ཨེ་ནི་ཡོང་བསྡད་ཡས་ཅིག་ཡོང་གི་རེད། ད་འདི་བྱས་ཙང་ད་གང་ལྟར་ངས་འདི་རྦད་དེ་གཡུག་ཤོག་ཟེར་གྱི་ཡོད་མ་རེད་དེ། ཁོ་ཕར་ཕྱོགས་འདི་ཉན་གྱི་འདུག་མེད། མ་ཉན་ན་ཨུ་ཚུགས་ཞེ་དྲག་རྒྱག་གི་ཡོད་མ་རེད། རེད་བ། གལ་ཆེ་ཤོས་ག་རེ་ཟེར་ན། ཁྱོད་རང་དོ་སྣང་བྱེད་པ་དེ་ཞེ་པོ་ཡག་པོ་རེད། ཁྱོད་རང་མུ་མཐུད་ནས་བྱེད་དགོས་རེད། ཁྱོད་རང་གི་མི་ཚེ་དེ་ཁྱོད་རང་གི་མི་ཚེ་རེད་མ་གཏོགས་ཁོ་ཚོའི་མི་ཚེ་མ་རེད། ཁྱོད་རང་ག་རེ་ལ་དགའ་གི་ཡོད་ན་དེ་བྱེད་ཡས་དེ་ཁྱོད་རང་གི་ཐོབ་ཐང་རེད། ཁྱོད་རང་གི་ལས་འགན་རེད། ཁྱོད་རང་གིས་བྱེད་དགོས་རེད། དེ་མི་མང་ཉུང་སྐད་ཆ་མ་རེད་བ། འོ་མི་མང་ཉུང་ལ་ཁྱོན་ནས་ལྟ་རྒྱུ་ཡོད་མ་རེད་ད། མི་མང་ཆེ་ཅིག་གིས་དཔེ་དེ་དམྱལ་བ་ལ་མར་འགྲོ་གི་ཡོད་རེད། ནི་ཚང་མ་དམྱལ་བ་འགྲོ་གི་འདུག་ཟེར་ང་འགྲོ་གི་ཡིན་ལབ་ན་ཆོག་མི་འདུག་བ། རེད་བ། འོ་དེ་འདྲ་ཡིན་དུས་སོ་སོའི་དོན་དག་དེ་སོ་སོས་བྱེད་དགོས་ཡོད་ཙང་། དེ་ལྟར་ཁྱེད་རང་བཟོ་འདྲ་པོ་གཅིག་ད་ལོ་གཞོན་པ་གཅིག་གིས་འདི་བྱས་པ་འདི་གིས་ཚང་མ་མ་ཡོང་ན་ཡང་མང་པོ་ཅིག་ལ་ཞེ་པོ་ཅིག་ཕན་གྱི་འདུག་བ། དེ་གང་ཟག་ལོ་གཞོན་པ་གཅིག་འགྲོ་དུས་ཨ་ནི་གཞན་དག་ག་རེ་བྱས་ན་ཡོང་ངེས་ཅིག་འདུག་བ། གཅིག་ནི་འདི་རེད། གཉིས་ནས་ད་ལྟ་ཅིག་སྤྱིར་བཏང་ཆོས་བྱེད་མི་བྱེད་སོ་སོ་རང་དབང་རེད་བ། ཡིན་ན་ཡང་ད་ལྟ་ང་ཚོ་གི་ནང་ཆོས་ཀྱི་ནང་པའི་གི་ཆོས་ཟེར་དེ་སྤྱིར་བཏང་གི་ནུབ་ཕྱོགས་ཀྱི་རི་ལི་ཇན་ཟེར་དེ་དང་འདྲ་གི་ཡོད་མ་རེད། ནང་པའི་གི་ཆོས་ཟེར་དེ་ཆོས་ཟེར་དུས་བཟོ་བཅོས་རྒྱབ་ཟེར་བ་རེད། བཟོ་བཅོས་ག་རེ་རྒྱབ་ཟེར་ན་བསམ་བློ་བཟོ་བཅོས་རྒྱབ་ཟེར་བ་རེད། བསམ་བློ་བཟོ་བཅོས་རྒྱབ་དགོས་ཡོད་དེ་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་དེ་ཟེར་དགོས་མ་རེད་ད། བསམ་བློ་བཟོ་བཅོས་རྒྱབ་དགོས་ཡོད་དེ། ཁྱེད་རང་ཚོ་སུ་དང་སུ་ཡིན་ན་ཆོས་ཁས་ལེན་གྱི་ཡོད་ན་འདྲ་མེད་ན་འདྲ་ཁྱེད་རང་བདེ་བ་འདུག་གི་འདུག་བ། སྡུག་བསྔལ་འདུག་གི་མི་འདུག་བ། བདེ་བ་འདུག་གི་ཡོད་ན་ བསམ་བློ་བཟོ་བཅོས་རྒྱབ་དགོས་རེད་ཟེར་དུས་ག་རེ་ཟེར་ཟེར་ན། ད་ལྟ་ཁྱེད་རང་བསམ་བློ་ལ་ཁོང་ཁྲོ་མང་པོ་འདུག་བ། འདོད་ཆགས་མང་པོ་འདུག་བ། དེ་ཁྱེད་རང་དཀའ་ངལ་སྤྲད་ཀྱི་རེད་ད། དེ་བཟོ་བཅོས་རྒྱབ། འདོད་ཆགས་ཆུང་རུ་བཏང་། ཁོང་ཁྲོ་ཆུང་རུ་བཏང་ཟེར་ལབ་ཀྱི་ཡོད་རེད། ད་དེ་ཆོས་ཁས་མ་ལེན་ན་ཡང་དེ་དགོས་ཀྱི་རེད་བ། རེད་བ། དཔེར་ན་ང་ཚོ་ཆོས་ཁས་མ་ལེན་མཁན་ཅིག་ཡིན་ན་ཡང་སེ་ཁོང་ཁྲོ་ཟ་ནས་ཨ་ནི་སྐྱིད་པོ་ཞེ་པོ་ཅིག་འདུག་མཁན་ཟེར་མཁན་གཅིག་ཀྱང་ཡོད་ཀྱི་མ་རེད། རེད་བ། ཞོགས་ཀས་སྔ་པོ་ནས་ཡར་ལངས་དུས་འཆར་གཞི་བསྒྲིགས་ནས་དེ་རིང་ང་ཁོང་ཁྲོ་ཟ་གི་ཡིན་ད་ཟེར་འགྲོ་མཁན་གཅིག་ཀྱང་ཡོད་ཀྱི་མ་རེད། ཆོས་ཁས་མ་ལེན་ན་ཡང་། འོ་དེ་འདྲ་ཡིན་དུས། བྱས་ཙང་ཆོས་ཟེར་ཁས་ལེན་གྱི་ཡོད་ན་མེད་ན། ད་གིན་ང་ཚོས་གོང་དུ་ལབ་བསྡད་ཀྱི་ཡ་རབས་བཟང་སྤྱོད་ཟེར་ཡས་དེ། བསམ་བློ་ལྟ་སྟངས་ཡག་པོ་མ་ཤེས་ན་ཨ་ནི་སོ་སོ་མི་ཚེ་ནང་ལ་དཀའ་ངལ་མང་པོ་འཕྲད་ཀྱི་རེད། ཆོས་ཁས་ལེན་གྱི་ཡོད་ན་ནི་མེད་ན་འདྲ། ཤི་ནི་དགོས་ཀྱི་རེད་བ། ན་ནི་དགོས་ཀྱི་རེད་བ། རེད་བ། འོ་དེ་འདྲའི་སྐབས་ལ་ཨ་ནི་སོ་སོ་གི་དགའ་བོ་ཉེ་པོ་དེ་ག་ཚོད་ཡོད་ན་དེ་ཚོ་ཡང་ཁ་འཐོར་འགྲོ་གི་རེད། ཤི་འགྲོ་གི་རེད་བ། དེ་དངོས་ཡོད་གནས་ཚུལ་རེད་བ། དེ་འདྲའི་སྐབས་ལ་ཁྱེད་རང་གདོང་ལེན་ག་འདྲས་བྱེད་ག་བྱེད་ཐུབ་ཀྱི་མ་རེད། བསམ་བློ་བཏང་སྟངས་ཡག་པོ་མེད་ན། འོ་དེ། དེ་འདྲའི་ཐོག་ནས་ད་ག་ལེ་ག་ལེ་བྱེད་ཀྱི་ཡིན་ན། ད་དེང་སང་ཆོས་ཀྱི་སྐད་ཆ་མ་རེད། ཚན་རིག་པ་རང་གིས་བརྟག་དཔྱད་བྱས་ནས། ངས་དཔེ་དེ་ཨར་ཊི་ཀལ་དེ་དེབ་མང་པོ་ཀློག་ཡིན། དེ་ཚོ་བརྟག་དཔྱད་བྱས་ནས་འདུག་སེ་བབས་ས་དེ། དངོས་གནས་དྲང་གནས་དཔེ་དེ་བསམ་བློ་བཟང་ཕྱོགས་ལ་བཏང་ཡས་དེ་ཞེ་པོ་ཅིག་ཕན་ཐོགས་ཡོད་པ་དེ་ཚང་མས་ཀྱིས་ཤེས་བསྡད་ཀྱི་འདུག་བ། འོ་དེ་རེད། ལགས་སོ། དགེ་བཤེས་ལགས་ཐུགས་རྗེ་ཆེ། ད་དགེ་བཤེས་ལགས་ད་རིང་ང་ཚོ་དུས་ཚོད་རྐྱེན་པས་ཀྱི་དྲི་བ་མཐའ་མ་དེ་ཡིན། དྲ་ཐོག་གི་ཐོག་སྤྱིར་བཏང་དྲི་བ་མང་པོ་ཞིག་ཕུལ་གནང་མཁན་འདུག་ད་ལྟ་དྲི་བ་བློ་ལྟར་སྐད་འདྲི་ཞུ་མཁན་ཅིག་ནས་དྲི་བ་དགེ་བཤེས་ལགས་ལ་དྲི་བ་ཕུལ་ཡ་དེ། ད་ད་ལྟའི་ཆ་ལ་སེམས་དང་སྲོག་གི་ལྟེ་གནས་ཁང་ད་ཅིག་སློབ་སྦྱོང་སྦྱང་ས་ད་ཅིག་འབྲེལ་ལམ། ཨིན་སི་ཊི་ཊུ་ཤན་དེ་ཚོ་སློབ་གཉེར་ཁང་མང་པོ་ཞིག་ནས་ང་རང་ཚོ་ནང་པའི་ལྟ་གྲུབ་དང་དེང་དུས་ཀྱི་ཚན་རིག་གི་ཐོག་ནས་ད་དེ་གཉིས་ཀ་མཉམ་དུ་ཡག་པོ་ཅིག་འགྲོ་ཐུབ་བསྡད་ཀྱི་ཡོད་རེད། དེ་ཚོས་ང་རང་ཚོ་ལ་ད་ཅིག་ཕན་ཐོགས་ཀྱི་འདུག་མགོ་ཚོས་ཡ་ལ་ཡག་པོ་ཕན་ཐོགས་ཀྱི་འདུག་ད་ཁོ་རང་གི་བཀའ་འདྲི་གནང་ཡ་དེ་ད་ད་ལྟའི་ཆ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་མཐོ་པོ་ཅིག་ཕེབས་བསྡད་ཡོད་དུས། ད་མུ་མཐུད་ནས་ད་ལྟ་ང་རང་ཚོ་སེམས་དང་སྲོག་འདྲ་བོ་གི་ད་ཅིག་བགྲོ་གླེང་མུ་མཐུད་ནས་སྤུས་དག་པོ་ཅིག་ད་ལྟ་ནང་བཞིན་འགྲོ་ཐུབ་ཡ་ཅིག་འགྲོ་ཐུབ་ཀྱི་རེད་པས་ཟེར་བཀའ་འདྲི་གནང་གི་འདུག་འོ་ད་དེ་དཔེ་མ་སྲིད་ཀྱི་ཁྱེད་རང་གིས་འགན་ཆེན་པོ་འཁྱེར་བའི་སྐད་ཆ་རེད། དཔེ་ཡག་པོ་རེད། བསམ་བློ་དེ་འདྲའི་འཁོར་བ་དེ་རེད་བ། བྱས་ཙང་ད་དེ་ད་གིན་ངས་གོང་དུ་བཤད་པ་དེ་དེ་གཅིག་པུ་དེ་གཅིག་རེད་བ། དེ་མིན་པའི་གི་སྐུ་མདུན་བཀའ་གནང་ཡས་མང་པོ་ཅིག་ད་ང་ཚོས་བྱེད་དགོས་རེད། བྱས་ཙང་ང་ཚོས་བྱེད་ཐུབ་ས་རེད་པས་ཟེར་དུས་ད་ང་ཚོས་དེ་ཐུབ་ཡས་ལ་ད་ང་ཚོས་འབད་བརྩོན་བྱེད་དགོས་རེད། འབད་བརྩོན་བྱས་ན་མ་ཐུབ་ཡས་ཡོད་མ་རེད། དཔེར་ན་ནུབ་ཕྱོགས་པའི་ཁོ་རང་ཚོ་ཚན་རིག་པ་དེ་ལོ་གཞོན་པ་ཡོད་རེད། རྒན་པ་ཡོད་རེད། དེ་ཚོ་སོ་སོ་སོ་གི་ག་རེ་ཡིན་ན་འགན་འཁྱེར་ནས་འགྲོ་གི་འདུག་བ། ད་ང་ཚོ་གིས་ད་ལྟ་དཔེར་ན་ཁྱེད་རང་དོ་སྣང་ཤུགས་ཆེན་པོ་ཡོད་པའི་བཟོ་འདྲ་པོ་ཅིག་འདུག་བ། དེ་འདྲ་ཡིན་དུས་ཁྱེད་རང་གིས་ད་དཔེར་ན་གནད་འགག་དེ་མཐོང་བ་དེ་ག་ནང་བཞིན་གྱི་ད་གནད་འགག་མཐོང་མཁན་དེང་སང་དགོན་པ་ནང་ལ་ཡང་ད་ལོ་གཞོན་པ་ཚན་རིག་ཡག་པོ་ཤེས་བསྡད་མཁན་ནང་ཆོས་ཡག་པོ་ཤེས་བསྡད་མཁན་མང་པོ་ཡོད་རེད། དེ་འདྲ་ཡིན་དུས་དེ་མིན་ང་ཚོ་སྐྱབས་མགོན་རིན་པོ་ཆེ་ནང་བཞིན་གྱི་ང་ཚོ་མཛད་པ་འཕྲིན་ལས་འདི་འདྲའི་རྒྱ་ཆེན་པོ་བྱེད་ཐུབ་ཡོད་དེ་ད་ང་ཚོ་ཁག་པོ་ཡིན་གྱི་རེད་མ་གཏོགས་ཀྱི་ད་ཁོང་གིས་ད་ལམ་ཁ་བསྟན་བཞག་པ་དེ་རྗེས་སུ་འབྲངས་ནས་དེ་ང་ཚོ་བྱེད་ཐུབ་ཀྱི་རེད། བྱེད་དགོས་ཀྱི་རེད། ཡིན་གཅིག་མིན་གཅིག་དགོས་ཀྱི་རེད། ད་དེ་ང་རང་ཚོ་ལ་རང་ལ་རག་ལས་རེད་བ། ད་དགོན་པ་གྲྭ་ཚང་ནང་ལ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་དཔེ་དེ་དགེ་འདུན་པ་དྲག་གྲས་བདམས་བྱས་ནས་ནུབ་ཕྱོགས་ལ་ཚན་རིག་སྦྱང་ག་ལོ་གཉིས་གསུམ་དེ་འདྲས་བཏང་། ཨ་ནི་དཔེ་ཆ་ད་མང་པོ་ཅིག་དགེ་བཤེས་བཏང་སོང་ཡ་དེ་འདྲས་བྱས་ནས་ཡག་ཐག་ཆོད་དེ་འདྲས་ང་ཚོ་ད་སྐྱེད་སྲིང་བྱེད་ཀྱི་ཡོད་རེད། ད་དེ་ག་ནང་བཞིན་ང་ཚོ་ངེད་ཀྱི་རེ་འདུན་འདྲ་བོ་ཅིག་ད་སྐྱ་བོ་ནང་ལོགས་ཡིན་ན་ཡང་དེ་འདྲས་མང་ཙམ་ཅིག་ཡོང་ཡས་ཀྱི་ད་རེ་བ་བརྒྱབ་བསྡད་ཀྱི་ཡོད་བ། འོ་དེ་འདྲས་བྱེད་དུས་དེ་ང་ཚོ་ད་ཚང་མས་ཀྱི་ཅིག་འཆར་གཞི་བཟོས་དེ་འདྲས་བྱས་ན་ཐུབ་ཀྱི་རེད། ཏན་ཏན་ཐུབ་ཀྱི་རེད། ལགས་སོ་དགེ་བཤེས་ལགས། དགེ་བཤེས་ལགས་ད་ད་རིང་ང་ཚོ་དུས་ཚོད་རྐྱེན་པས་ཀྱི་དྲ་ཐོག་གི་གླེང་མོལ་འདི་ད་ག་མཇུག་སྒྲིལ་དགོས་བྱུང་སོང་། ཨ་ནི་དགེ་བཤེས་ལགས་ནས་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྗེས་ཀྱི་སྐོར་ལ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་གསལ་ཞིང་གསལ་བ་ཞིབ་ཕྲ་ཅིག་ངོ་སྤྲོད་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ག་ནང་བཞིན་ད་རིང་ཐུགས་རྗེ་ཆེ་དགེ་བཤེས་ལགས། ད་ག་ནང་བཞིན་ད་རིང་ང་ཚོ་དྲ་ཐོག་གི་གླེང་མོལ་འདི་མཐུན་འགྱུར་གནང་མཁན་བོད་ཀྱི་བརྙན་འཕྲིན་ཚན་པ་དང་ཨ་ནི་ད་ལྟ་ང་ཚོ་དྲ་ཐོག་ཐད་གཏོང་འདིའི་ཐོག་ལ་མཉམ་ཞུགས་གནང་མཁན་དང་དྲི་བ་དྲིས་ལན་ཕུལ་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ། ཨ་ནི་དེ་ལ་ཕྱག་རོགས་ཞུ་མཁན་ད་ལྟ་བསོད་ནམས་མཐར་ཕྱིན་ལགས་དང་འཕྲིན་ལས་ཆོས་སྐྱིད་ལགས་ངའི་ལས་རོགས་བྱས་བྱས་ནས་ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ང་ཚོ་མཇུག་སྒྲིལ་གྱི་ཡོད་ད་རིང་གི་གླེང་མོལ་འདི། ཐུགས་རྗེ་ཆེ།